ད་དེ་ཡིན་དེ་མེག་གསར་པ་ཅིག་བེད་སྤྱོད་བཏང་ཡོད། ད་ཁ་སང་དེ་ངས་ཅིག་ནེམ་ཉན་ཤོར་ནས་ཅིག་ག་རེ་རེ་བྱས་ནས་ཅིག་ནེམ་ཉན་ཤོར་ནས་ཐུན་གཉིས་པ་དེའི་སྐབས་ལ་ཡང་ཡག་པོ་ཅིག་གསན་ཡོད་ས་མ་རེད། བྱས་ཙང་ངས་ད་དེ་རིང་མེག་གསར་པ་ཅིག་བེད་སྤྱོད་བཏང་ཅིག་ད་འདི་ག་ཡག་པོ་འདུག་ད་མི་འདུག་ཅིག་ཚོད་ལྟ་བྱས་ཡིན་ད། ད་དེ་ལ་ཡང་ཐོག་མ་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་བཀྲ་ཤིས་པའི་བཀྲ་ཤིས་པ་དང་སྐུ་ཁམས་བཟང་བའི་གི་འཚམས་འདྲི་ཞུ་བ་དང་ཆབས་ཅིག་ཏུ། ད་དེ་རིང་དེ་ཡང་དགུན་ཆོས་ཉི་མ་བདུན་པ་ཉི་མ་བརྒྱད་པ་ཆགས་ཡོད་རེད། བྱས་ཙང་ད་འདིའི་ཉི་མ་འདི་ལ་ཡང་ད་ཁ་སང་གི་འཕྲོ་མཐུད་ནས་ད་བོད་ལ་ཡང་ད་སེམས་ཙམ་ད་ཚུལ་ཟེར་མ་རེད། སེམས་ཙམ་ད་ཚུལ་འམ་སེམས་ཙམ་པའི་ལྟ་གྲུབ་ཀྱི་གཞུང་ད་ཚུལ། འོ་ད་འདི་ཞུ་བར་བྱས་པ་ལ་ཡང་། ད་དེ་ལ་ཡང་ཅིག་ཁ་སང་སྡེ་ཚན་དབྱེ་བ་རུ་ཕྱེ་བྱས་ཡོད་པ་ཡིན་པ་རེད། ད་སྡེ་ཚན་དབྱེ་བ་ཕྱེ་ཡོང་དུས་ཙང་ནས། ད་སྡེ་ཚན་དྲུག་རུ་ཕྱེ་བྱས། ད་ཁ་སང་སྡེ་ཚན་ལྔ་རུ་ཕྱེ་ཡིན་པ། ད་དེའི་སྒང་ལ་ཡང་ཐོས་པ་དེ་ལ་ཡང་ཨ་ནི་གཞན་སྟོང་དང་སེམས་ཙམ་པའི་འགྲེལ་པ་ཟེར་ཅིག་འདི་ཅིག་ཐོས་པ་བཞག་པ་རེད། ཨ་ནི་དེ་ནས་སང་ཉིན་ཡང་སྡེ་ཚན་ཕལ་ཆེར་བདུན་པ་ཅིག་ཞུ་ཡ་མེད་འགྲོ་བསམ་དྲན་འདུག་ད་མ་གཞི་ད་རེས་སྡེ་ཚན་མར་དབྱེ་བ་ཕྱེ་ཡ་དེ་ཅིག་ཏོག་ཙམ་ཟང་ངེ་ཟིང་ངེ་རུ་ཆགས་སོང་། ད་ཡིན་ནའི་ད་ཐབས་ཤེས་ཞེ་དྲག་གི་མི་འདུག་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ཡ་ཨ་ནི་ དུས་ཚོད་ཐུང་ཐུང་ཅིག་ནང་ཡ་གྲ་སྒྲིག་ཚང་མ་ཞུ་དགོས་དུས་ཙང་ནས་ད་ཁག་པོ་རུ་འདུག་བསམ་དྲན་འདུག་ད་མ་གཞི་འདི་འདི་ཞུ་ཨ། སྤྱིར་བཏང་དེ་ནི་བྱམས་ཆོས་བྱུང་སྟངས་འདིའི་སྐོར་ལ་ཡང་ཁ་སང་སྔོན་མ་ད་མང་པོ་ཞུས་ཚར་རེད་པ། དེ་འདྲ་ཡིན་དུས་ཙ་ནས་ད་དེའི་སྐོར་ལ་མང་པོ་ཅིག་ཡང་བསྐྱར་ཞུ་མ་དགོས་པ་ཡིན་པས་ན་ད་ང་ཚོའི་གི་ཐུགས་སྣང་གནང་དགོས་ཡ་ཅིག་ག་རེ་འདུག་ཟེར་ལབ་ཡིན་ན། བསྟན་འགྱུར་གྱི་ཁྲོད་ལ་ཡང་བཞུགས་པའི་གི་རྒྱ་གཞུང་ཚོའི་ནང་ལོགས་ལ་ཡང་བྱམས་ཆོས་བྱུང་ཚུལ་གྱི་ཐོག་ལ་ཡང་གསུང་སྟངས་མི་འདྲ་ཏོག་ཙམ་ཡོང་གི་འདུག་དཔེར་ན་སློབ་དཔོན་སེང་གེ་བཟང་པོའི་གི་བརྒྱད་སྟོང་འགྲེལ་ཆེན་གྱི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། འཕགས་པ་ཐོགས་མེད་ཀྱིས་གསུང་རབ་ཀྱི་དོན་གསུང་རབ་མ་ལུས་པའི་དོན་རྟོགས་པ་ཡིན་ན་ཡང་ཨ་ནི་ཤེར་ཕྱིན་གྱི་མདོའི་ཚིག་དོན་གཉིས་ཀ་འདི་ནོར་འདུག་འདི་མ་བཅོས་ཤིང་ཡང་ཡག་པོ་མེད། ཚིག་དོན་གཉིས་ཀ་དཔྱིས་ཕྱིན་པ་མ་མཁྱེན་པ་ཡིན་དུས་ཙང་དེ་གི་ཐུགས་བློ་མ་བདེ་བ་བྱས་བྱས། ཨ་ནི་དེའི་ཆེད་དུ། ད་དེ་གསལ་པོ་ཅིག་མཐོང་གི་ཡོད་ན་མེད། ད་ཁྱེད་རང་ཚོ་འདི་ངས་བསྟན་ཡག་འདི་ཁྱེད་རང་ཚོ་གཟིགས་འདུག་ཨ། ད་མཚམས་མཚམས་ངས་བསྟན་ན་ངས་མཐོང་ན་ཁྱེད་རང་ཚོས་མི་གཟིགས་པ་དེ་འདྲ་ཆགས་འགྲོ། ཐུགས་བློ་མ་བདེ་བ་ཆགས། དེའི་ཆེད་དུ་ཨ་ནི་ བྱམས་པས་ཤེར་ཕྱིན་གྱི་མདོ་ཡི་བཤད་པ་དང་ཨ་ནི་མངོན་རྟོགས་རྒྱན་གྱི་རྩ་ཚིག་མཛད་པ་རེད། ད་ང་ཚོ་མངོན་རྟོགས་རྒྱན་གྱི་རྩ་བ་ཡོད་རེད་པ། འོ་ད་འདི་མཛད་པ་རེད་དེ། དེ་ནས་དེ་ཐོགས་མེད་ཀྱིས་གསན་ནས། ཨ་ནི་དེ་དག་ལ་ཡང་སྐུ་མཆེད་གཉིས་ལ་སོགས་པའི་གི་བཤད་པ་མཛད་པ་རེད་ཅེས་བྱས། ད་ག་རེ་ཟེར་ཅིག་བྱམས་པས་བྱམས་ཆོས་ལྔ་མཛད་ཚུལ་ཅིག་གསུངས་འདུག་ག། ད་དེ་ནས་ཨ་བྷ་ཡ་ཀ་རི། ཨ་བྷ་ཡ་ཀ་རི་གིས་གནས་ཀྱི་ཟླ་འོད་ཀྱི་ནང་ལོགས་ག་རེ་གསུངས་པ་རེད་ཟེར་ན། སངས་རྒྱས་མྱ་ངན་ལས་འདས་པའི་རྗེས་ལ་ཡ། ཨ་ནི་ད་སངས་རྒྱས་ཀྱི་སྐུ་གསུང་འདྲ་པོ་དེ། ད་ཅིག་ཆོས་ཀྱི་སྐུ་ཡི་སྐུ་གསུང་ཡང་ཡིན་པ། དེ་ནས་དངོས་གནས་དྲང་གནས་ཀྱི་ཡང་ཁོ་རང་གི་སྐུ་ཡི་སྐུ་གསུང་ཡང་ཡིན་པ། ད་དེ་ཕྱག་ན་རྡོ་རྗེ་དེ་རེད་འདུག་ག། ཕྱག་ན་རྡོ་རྗེ་དེ་གིས་ཨ་ནི་ཤེར་ཕྱིན་གྱི་བཀའ་བསྡུ་བ། བཀའ་བསྡུ་དགོས་དགོངས་བྱས་ནས་ཨ་ནི་བྱམས་པ་ལ་སོགས་པའི་བྱང་ཆུབ་སེམས་དཔའ་དེ་ག་དེ་ཚང་མ་ལ་ཚུར་བསྐོང་བྱས་ཨ་ནི་ཤེར་ཕྱིན་གྱི་བཀའ་བསྡུ་གནང་བ་རེད། ད་ཡིན་ན་ཡང་ཤེར་ཕྱིན་གྱི་དོན་ཟབ་དྲགས་ནས་རྟོགས་པར་དཀའ་བ་ཡིན་དུས་ཙང་དེ་རྟོགས་ཡག་གི་ཆེད་དུ་མགོན་པོ་བྱམས་པས་ཀྱིས་ཨ་ནི་མངོན་རྟོགས་རྒྱན་གྱི་རྩ་ཚིག་མཛད་པ་རེད་མ་གཏོགས་པའི་གི་སེང་གེ་བཟང་པོ་ལ་སོགས་པའི་གི་ཨ་ནི་འཕགས་པ་ཐོགས་མེད་ཀྱི་དབང་གིས་དུས་ཕྱིས་སུ་དེ་ནི་ག་རེ་ཟེར་དེ་རྗེ་བཙུན་བྱམས་པ་མགོན་པོས་མངོན་རྟོགས་རྒྱན་མཛད་པ་རེད་ཟེར་དེ་ཚོ་འཁྲུལ་པ་རེད། དེ་ལ་ཡང་དགག་པ་སྐྱོན། ཡང་རྒྱ་གར་ལ་ཡང་བཤད་སྲོལ་གཞན་དག་ཅིག་ག་འདྲ་ཡོད་རེད་ཟེར་ན། མཛད་རྒྱུ་དེ་མགོན་པོ་བྱམས་པས་མངོན་རྟོགས་རྒྱན་མཛད་ཡག་དེ་སྔོན་མ་ནས་མཛད་པ་རེད་དེ། ཡིན་ན་ཡང་བཤད་ཡག་དེ་ཕྱིས་སུ་དེ་ནས་སློབ་དཔོན་ཐོགས་མེད་ལས་བཤད་པ་རེད་ཟེར་ཅིག་དེ་འདྲ་ཅིག་གི་བཤད་སྲོལ་ཅིག་ཡོད་པ་རེད། ད་དེ་ཚོ་ཡིན་ན་ཡང་གཞན་གྱི་ལུགས་ཡིན་ད། ག་རེ་ཟེར། འདོད་ཚུལ་ཡང་དག་པ་མ་ཡིན་འདྲ་པོ་ཅིག་འདི་ཅིག་གསུངས་ཤག། བྱས་ཙང་། བསྟན་འགྱུར་རང་གི་ནང་ལོགས་ལ་ཡ། བསྟན་འགྱུར་གྱི་ཁྲོད་ལ་ཡ་ད་རྒྱ་གཞུང་རང་གི་ནང་ལོགས་ལ་ཡ་འདི་འདྲས་ཀྱི་ཅིག་གསུང་སྲོལ་མི་འདྲ་ཡོང་གི་འདུག། འོ་ད་འདི་ཚོ་ལ་ཡ་ང་ཚོས་ཞིབ་འཇུག་བྱེད་དགོས་པ་དེ་གལ་ཆེན་པོ་རེད་ཤག། ད་དེ་ནས་གཤམ་ལ་ཡ་བྱམས་ཆོས་དེ་གི་དེ་གྲུབ་མཐའ་གང་གི་ལུགས་ཡིན་མིན་གྱི་སྐོར་ལ་ཡ་ད་ཁ་སང་མང་པོ་ཞིག་ཞུས་པ་ཡིན་པ། ད་ཡིན་ན་དེ་རིང་ཡང་བསྐྱར་གསལ་བཤད་ཅིག་ཞུས་པ་ཡིན་ན་ཡག་པོ་མེད་འགྲོ་བསམ་དྲན་སོང་། དེ་ཡང་སྤྱིར་བཏང་བྱམས་ཆོས་དེ་དབུ་སེམས་གང་གི་ལུགས་ཡིན་མིན་གྱི་ཐད་ལ་ཡ། རྒྱ་གར་དང་རྒྱ་ནག་ལ་ཡ་ད་ག་ཙམ་ཅིག་གི་རྩོད་པ་ཡོད་ས་མ་རེད་བསམ་དྲན་འདུག། ད་ཡིན་ན་ཡང་བོད་ལ་ཡ་རྩོད་པ་ཆེན་པོ་བྱུང་རེད་པ། ད་རྩོད་པ་ཆེན་པོ་བྱུང་། ཨ་ནི་བཞེད་པ་མི་མཐུན་པ་མང་པོ་ཅིག་བྱུང་ཡོད་པ་ཡིན་པ་རེད། ད་དེའི་ནང་ནས་ཅིག་ཡོངས་གྲགས་ཀྱི་འདོད་ཚུལ་ལྟ་བུ་དེ་ག་རེ་ཆགས་བསྡད་ཀྱི་འདུག་ཞུས་པ་ཡིན་ན། ཡོངས་གྲགས་ཀྱི་འདོད་ཚུལ་ལྟ་བུ་དེ་དེ་ནས་ད་དེ་ལ་སྤྱིར་བཏང་འདོད་ཚུལ་རྣམ་པ་གསུམ་འདྲ་པོ་ཅིག་ཡོང་རེད། འདོད་ཚུལ་གཙོ་ཆེ་བ་གསུམ་འདྲ་པོ་ཅིག། དབུ་སེམས་འདྲེས་མར་འདོད་པ་ཅིག་དང་། ཐམས་ཅད་དབུ་མར་འདོད་པ་ཅིག། དེ་ནས་ཐམས་ཅད་སེམས་ཙམ་དུ་འདོད་པ་ཅིག་བྱས་རྗེས་ད་གང་ལྟར་འདོད་ཚུལ་གཙོ་བོ་གསུམ་ཡོང་ནས། ད་ཡོངས་གྲགས་ཀྱི་འདོད་ཚུལ་དེ་དབུ་སེམས་འདྲེས་མར་འདོད་པ་དེ་ཡོངས་གྲགས་ཀྱི་འདོད་ཚུལ་རུ་ཆགས་བསྡད་འདུག། དེ་ཡང་དབུ་སེམས་འདྲེས་མར་འདོད་མཁན་སུ་རེད་ཅེས་ལབ་པ་ཡིན་ན། རྔོག་ལོ་ཆེན་པོ་བྱས། རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་བྱས། ཨ་ནི་བཅོམ་ལྡན་རིག་རལ་བྱས། དེ་ནས་ཀུན་མཁྱེན་རོང་སྟོན་ཆེན་པོ་བྱས། ཀུན་མཁྱེན་གོ་རམས་ལ་སོགས་པ་དེ་འདྲའི་གི་ད་མཁས་པ་མང་ཆེ་དེ་གིས་དབུ་སེམས་འདྲེས་མ་ཡིན་པ་གསུངས་འདུག། ད་དེ་འདྲེས་མ་ཡིན་སྟངས་ག་འདྲ་རེད་ཟེར་ལབ་པ་ཡིན་ན། མངོན་རྟོགས་རྒྱན་དེ་ལྟ་བ་དབུ་མ་ལ་གནས་ཀྱི་ཡོད་རེད། མདོ་སྡེ་རྒྱན་དང་དབུས་མཐའ་རྣམ་འབྱེད་དང་ཆོས་ཉིད་རྣམ་འབྱེད། ད་ཆོས་ཉིད་རྣམ་འབྱེད་དེ་ལས་ཡང་། དབུས་མཐའ་ལྟ་བ་དབུ་མར་གནས་པ་ཡིན་གསུངས་ཤིང་། ད་དེ་འདྲའི་གི་མངོན་རྟོགས་རྒྱན་དེ། མངོན་རྟོགས་རྒྱན་དེ་དབུ་མ་ཡིན་པ་དང་། དེ་ནས་མདོ་སྡེ་རྒྱན་དང་འབྱེད་རྣམ་གཉིས་དེ། དེ་གསུམ་པོ་དེ་སེམས་ཙམ་ཡིན་པ། ཨ་ནི་རྒྱུད་བླ་མ་དེ་དབུ་མ་ཡིན་པ། ད་དེ་ཡོངས་གྲགས་ཀྱི་འདོད་ཚུལ་གྲུབ་ཅིང་། དེ་འདྲ་ཅིག་ཆགས་བསྡད་ཡོད། ད་དེ་ངས་ཞུ་ཡ་དེ་ཡིན་པ་རེད། ད་དེ་ནས་འཇུག་འགྲེལ་དྭགས་བརྒྱུད་གྲུབ་ཆེན་གྱི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། སངས་རྒྱས་མཉན་པའི་གི་ལུང་ཅིག་དྲངས་ཤིང་། ད་སངས་རྒྱས་མཉན་པའི་གི་ཞལ་སྔ་ནས་ག་རེ་གསུངས་འདུག་ཟེར་ན། བྱམས་ཆོས་སྡེ་ལྔ་པོ་འདི་རྒྱུ་འབྲས་ཀྱི་ཐེག་པ་སྤྱིའི་བཀའ་ཐམས་ཅད་ཀྱི་དགོངས་འགྲེལ་ཡིན། ད་དེའི་ནང་ནས་བར་པ་གསུམ་པོ་དེ་གི་དབུ་མའི་ཆོས་ཚུལ་མི་མཐུན་པ་མིན་ཀྱང་དངོས་བསྟན་སེམས་ཙམ་དང་ཐུན་མོང་མིན་པའི་བསྟན་བཅོས་དང་། བྱམས་ཆོས་དང་པོ་དབུ་སེམས་ཐུན་མོང་གི་བསྟན་བཅོས་བྱས། དེ་ནས་བྱམས་ཆོས་ཐ་མ་དེ་མདོ་སྔགས་ཐུན་མོང་གི་བསྟན་བཅོས་ཡིན་གསུངས་འདུག་བ། དེ་རིང་ཡིན་དུས་ཙང་ད་དེ་ལ་བལྟས་པ་ཡིན་པ་ན་ཡང་ཕལ་ཆེར་ཡོངས་གྲགས་ཀྱི་འདོད་པ་དེ་དང་འདྲ་པོ་འདྲ་པོ་ཅིག་གསུངས་འདུག་བསམ་དྲན་འདུག་དབུ་སེམས་འདྲེས་མར་འདོད་པ་དེའི་གི་འདོད་པ་དེ་དང་འདྲ་པོ་ཞིག་འདུག་བསམ་དྲན་འདུག་ད་དེ་ནས་ཐམས་ཅད་དབུ་མར་འདོད་པ་དེ་ག་རེ་རེད་ཞུས་པ་ཡིན་ན། ཐམས་ཅད་དབུ་མར་འདོད་པ་དེ་ད་ང་རང་ཚོ་བོད་ལ་ཡང་ཤེར་ཕྱིན་གཡག་ལ་ཐུག་ཟེར་ཡ་ཅིག་སྐད་ཆ་ཅིག་ཡོད་རེད་པ། ཤེར་ཕྱིན་གཡག་ལ་ཐུག་ཟེར་སའི་གི་གཡག་མི་ཕམ་ཆོས་ཀྱི་བླ་མ་དང་དོལ་པོ་བ་ཤེས་རབ་རྒྱལ་མཚན་དང་པཎ་ཆེན་ཤཱཀ་མཆོག་དང་། ད་དེ་མ་ཡིན་པའི་གཞན་སྟོང་པ་ཕལ་མོ་ཆེ་དེ་གིས་ག་རེ་གསུངས་པ་རེད་ཟེར་ན། དེ་ནས་བྱམས་ཆོས་སྡེ་ལྔ་པོ་ཐམས་ཅད་ལྟ་བ་དབུ་མར་གནས་ཀྱི་ཡོད། ད་དེ་འདྲ་གསུངས། ད་དེ་ཡིན་ན་ཐམས་ཅད་དབུ་མར་འདོད་པའི་ལུགས་དེ་ཡིན་པ། ད་དེ་ནས་ཐམས་ཅད་སེམས་ཙམ་དུ་འདོད་པའི་ལུགས་ཅིག་ཡོད། ཐམས་ཅད་སེམས་ཙམ་དུ་འདོད་མཁན་གྱི་ལུགས་དེ་ག་འདྲ་རེད་ཞུས་པ་ཡིན་ན། རྗེ་བཙུན་རེད་མདའ་བ་གཞོན་ནུ་བློ་གྲོས་ཀྱི་གསུང་འབུམ་ནང་ལོགས་ལ་ཡང་བརྩེ་ཆེན་མཁན་པོའི་དྲིས་ལན་ཟེར་ཞིག་དེའི་ནང་ལོགས་ག་རེ་གསུངས་ཡོད་རེད་ཟེར་ན། བྱམས་ཆོས་འདི་གི་འདི་ཚང་མ་ལོ། སེམས་ཙམ་དུ་ཐོགས་མེད་སྐུ་མཆེད་རྗེས་འབྲང་དང་བཅས་པའི་གི་སེམས་ཙམ་པ་ལ་ཡིན་པ་གསུངས་ཡོད་རེད། ད་གལ་སྲིད་བྱམས་ཆོས་འདི་ཚོའི་གི་སེམས་ཙམ་པའི་ལྟ་གྲུབ་མ་བསྟན་ལབ་པ་ཡིན་པ་ན། དེ་ནས་ཐོགས་མེད་སྐུ་མཆེད་རྗེས་འབྲང་དང་བཅས་པའི་གཞུང་རྣམས་ཀྱང་། དེ་ནས་ཕལ་ཆེར་སེམས་ཙམ་མ་བསྟན་ཟེར་ཡ་འདྲ་པོ་ཅིག་ཆགས་ལབ་དགོས་ཀྱི་རེད། དེ་ལབ་པ་ཡིན་པ་ན་ཨེ་ནས་སེམས་ཙམ་པའི་གྲུབ་མཐའ་འཛིན་མཁན་སུ་ཡང་མི་རྙེད་པ། སེམས་ཙམ་གྱི་གཞུང་གང་ཡང་མི་རྙེད་པ་ཅིག་ཆགས་འགྲོ་ཡག་གི་ཉེན་ཁ་ཡོད་རེད་ཅེས་དེ་འདྲ་ཅིག་གསུངས་ཤག་དེ་ནས་ད་ག་ནང་བཞིན་གྱི་བླ་མ་འོད་ཟེར་རྒྱལ་མཚན་གྱི་ཞུས་ལན་ཟེར་ཡ་དེ་ཡང་རེད་མདའ་བས་གསུངས་རེད། དེའི་ནང་ལོགས་ག་རེ་གསུངས་ཡོད་རེད་ཟེར་ན། བྱམས་ཆོས་ལྔ་པོའི་ནང་ལོགས་ནས་མངོན་རྟོགས་རྒྱན་དབུ་མ་དང་གཞན་བཞི་པོ་དེ་སེམས་ཙམ་རེད་པ་ཞེས་ཚུར་བཀའ་འདྲི་གནང་དུས་ཙང་ནས། ད་དེ་ལ་ཡ་བཀའ་འདྲི་ཞུ་དུས་ཙང་དེ་ལ་ལན་གང་བསྐྱོན་འདུག་ཟེར་ན། དེ་དག་དབུ་མ་ཡིན་ན་ཡིན་མཉམ། མིན་ན་སེམས་ཙམ་ཡིན་ན་ཡིན་མཉམ་དུ་འགྲོ་དགོས་རེད་མ་གཏོགས། ཁ་ཤས་དབུ་མ་ཡིན་ཁ་ཤས་སེམས་ཙམ་ཡིན་དེ་འདྲ་ལབ་ཡ་ཡོད་མ་རེད། དེ་གི་དེ་ཚང་མ་ལོག་ཅིག་དབུ་མ་ཡིན་ན་ནི་ཡིན་མཉམ་ཡིན་དགོས་རེད། སེམས་ཙམ་ཡིན་ན་ནི་ཡིན་མཉམ་ཡིན་དགོས་རེད་མ་གཏོགས། ཅིག་གི་ཁ་ཤས་སེམས་ཙམ་བྱས་ཁ་ཤས་དབུ་མ་བྱས་དེ་འདྲ་ཟེར་ཡ་ཡོད་མ་རེད། དེ་ལྟར་བྱེད་པ་འཕགས་སེང་གཉིས་ཀྱི་ལུགས་སུ་གསལ་ཞིང་། བོད་ཀྱི་མཁས་པ་སྔ་མ་ཕལ་ཆེ་བས་ཀྱང་དེ་ལྟར་བཞེད་པར་གདའ་གསུངས་ད། འདི་ན་ཚིག་ཅིག་ནོར་འདུག་བ། བྱས་ཙང་བོད་ཀྱི་མཁས་པ་སྔ་མ་ཕལ་ཆེ་བ་དེ་གིས་ད་དེ་འདྲ་ཅིག་གསུང་ཡག་གི་ལུགས་སྲོལ་འདུག་གང་ལྟར་སེམས་ཙམ་དབུ་སེམས་འདྲེས་མ། དབུ་སེམས་འདྲེས་མ་རེད་གསུང་ཡག་གི་ལུགས་སྲོལ་ཅིག་འདུག་དེ་ཡིན་ན་ཡང་ད་དེ་རེད་མདའ་བས་དགོངས་ན་དེ་འགྲིག་གི་མི་འདུག་གསུངས་ད། བྱས་ནས་ད་དེ་ལྟར་རེད་མདའ་བ་ནང་བཞིན་གྱི། རྗེ་བཙུན་རེད་མདའ་བ་ནང་བཞིན་གྱི་བྱམས་ཆོས་ཐམས་ཅད་སེམས་ཙམ་དུ་བཞེད་མཁན་གྱི་དེ་འདྲའི་གི་མཁས་པ་དེ་འདྲ་ཡིན་ན་ཡང་བོད་ལ་བྱུང་ཡིན་པ། ཡིན་ན་ཡང་ད་བྱམས་ཆོས་ཚང་མ་དེ་སེམས་ཙམ་རེད་གསུང་མཁན་གྱི་མཁས་པ་དེ་བོད་ལ་ཕྱོགས་གཅིག་ནས་ཉུང་ཉུང་རུ་བཞེད་ཤག་ད་དེ་གི་བྱམས་ཆོས་སྡེ་ལྔ་པོ་དེ་ག་རེ་ཟེར་རེད། ལྟ་བ་གང་ལ་གནས་པ་རེད་ཟེར་ཡ་དེའི་སྐོར་ལ་ཡང་ད་མདོར་བསྡུས་ཞུ་གྲུབ་ཡོད་པ་རེད། ད་གཤམ་ལ་ཡང་ག་རེ་ཞུ་ཡ་ཡིན་ཟེར་ན། བྱམས་ཆོས་སྡེ་ལྔ་པོ་དེ་ལ་ཡང་ཐོགས་མེད་སྐུ་མཆེད་ཀྱིས་མཛད་པའི་གི་འགྲེལ་པ་ག་རེ་ག་རེ་ཡོད་རེད་ཟེར་ཡ་དེ་ངོ་སྤྲོད་ཞུས་ན་བསམ་དྲན་སོང་། ད་བྱམས་ཆོས་སྡེ་ལྔ་པོ་དེའི་ནང་ལོགས་ནས་མདོ་སྡེ་རྒྱན་ལྟ་བུ་ལ་མཚོན་པ་ཡིན་ན་སློབ་དཔོན་དབྱིག་གཉེན་གྱིས་མཛད་པའི་འགྲེལ་པ་ཡོད། དབུས་མཐའ་རྣམ་འབྱེད་ལ་ཡང་སློབ་དཔོན་དབྱིག་གཉེན་གྱིས་མཛད་པའི་འགྲེལ་པ་ཡོད། ཆོས་ཉིད་རྣམ་འབྱེད་ལ་ཡང་སློབ་དཔོན་དབྱིག་གཉེན་གྱིས་མཛད་པའི་འགྲེལ་པ་ཡོད། ད་རྒྱུད་བླ་མ་ལ་ཡ་སློབ་དཔོན་ཐོགས་མེད་ཀྱིས་མཛད་པར་གྲགས་པའི་རྣམ་བཤད་ཅིག་ད་དེ་བོད་ལ་ཡ་སློབ་དཔོན་ཐོགས་མེད་ཀྱི་མཛད་པ་ཡོངས་གྲགས་རེད། ཡིན་ན་ཡང་ད་ཕྱིས་སུ་ཡང་རྒྱལ་སྤྱིའི་ཐོག་གི་ཞིབ་འཇུག་པ་དེ་ཚོས་ཀྱིས་སློབ་དཔོན་དབྱིག་གཉེན་གྱིས་མཛད་པ་ཡིན་མིན་དེ་འདྲས་ཀྱི་ད་དཔྱད་པ་མང་པོ་ཅིག་བྱས་ཡོད་རེད། ད་དེ་ཚོའི་སྐོར་དེ་ཡིན་པ་ཡིན་ན་རྗེས་མ་རྒྱུད་བླ་མ་དེ་འདྲ་བཤད་ཡག་གོ་སྐབས་བྱུང་བ་ཡིན་ན་དེ་དུས་ཞུ་ཡག་བྱས། ད་བྱམས་ཆོས་འདི་བཞི་པོ་ལ་ཡང་ཐོགས་མེད་སྐུ་མཆེད་ཀྱི་འགྲེལ་པ་ཡོད་པ་ཡིན་ན་ཡང་ད་མངོན་རྟོགས་རྒྱན་ལ་ཡང་ཐོགས་མེད་སྐུ་མཆེད་ཀྱི་འགྲེལ་པ་ཡོད་རེད་དང་ཡོད་མ་རེད་ཟེར་ཡ་དེ་ཏོག་ཙམ་རྩོད་པ་ཡོད། རྩོད་པ་ཡོད་པ་བྱས་བྱས་གང་ལྟར་མཐའ་གཅིག་ཏུ་དེ་ནི་སློབ་དཔོན་ཐོགས་མེད་སྐུ་མཆེད་ཀྱིས་མཛད་པའི་མངོན་རྟོགས་རྒྱན་གྱི་འགྲེལ་པ་ཡོད་པ་ཅིག་ལབ་ཐུབ་ཡ་དཀའ་ལས་ཁག་པོ་རེད་ཤག་ད་སྤྱིར་བཏང་གི་མངོན་རྟོགས་རྒྱན་གྱི་ད་འགྲེལ་པ་མཛད་མཁན་ལ་ཡང་ང་ཚོས་འགྲེལ་པ་དང་འབྲེལ་བའི་སྐོར་ནས་ཞུས་པ་ཡིན་པ་ཡིན་ན་ད་ནམ་རྒྱུན་རྒྱ་འགྲེལ་གཉིས་ཅིག་ཟེར་ཡག་གི་ཞིག་ཡོད་རེད་པ། ད་དེ་རྒྱ་འགྲེལ་གཉིས་ཅིག་གི་སྐོར་དེ་ཡིན་པ་ཡིན་ན་ད་མ་གཞི་ང་ཚོ་བཤད་གྲྭ་ཁག་ནང་ལོགས་ལ་ཡ་ག་རེ་ཟེར་དེ། བཤད་གྲྭ་ཁག་ནང་ལོགས་ལ་ཡང་ཏན་ཏན་མཁྱེན་གྱི་རེད། དེ་འདྲ་ཡིན་དུས་ཙང་ད་དེའི་སྐོར་ལ་ཡང་མང་པོ་ཞུས་བསྡད་ན་ཉོབ་རོགས་རེད་འདུག་ག་དེ་རྒྱ་འགྲེལ་གཉིས་ཅིག་སྐོར་དེ། ཕར་ཕྱིན་སྦྱང་བའི་སྐབས་ལ་ཡང་ཚང་མས་གཟིགས་གྲུབ་པ་ཡིན་དུས་ཙང་ད་ངས་དེ་ཡང་མང་པོ་ཞུ་མི་དགོས་པ་ཅིག་སྤྱིར་བཏང་ངས་ཅིག་གྲ་སྒྲིག་རུ་ཏོག་བྱས་ཡོད་དེ་ཡིན་ནའི་ད་དེ་རྗེས་མ་བསམ་བློ་བཏང་དུས་ཙང་ད་ཆེ་ཆོས་སྐད་མི་འདུག་བསམ་སོང་། ད་ཉོབ་རོགས་རུ་བྱས་ཤག་ཉོབ་རོགས་རུ་བྱས་ཤག་ད་ཡིན་ནའི་དེའི་ནང་ལོགས་ལ་ཡང་གང་ལྟར་གནད་འགག་ཅིག་ག་རེ་འདུག་ལབ་ཞུས་པ་ཡིན་ན། ད་སྤྱིར་བཏང་རྒྱ་འགྲེལ་གཉིས་ཅིག་ཡོད་པའི་ནང་ལོགས་ནས་ད་ལྟ་དེ་ད་མདོ་རྒྱན་སྦྱར་བའི་གི་འགྲེལ་པ་12། མདོ་རྒྱན་མ་སྦྱར་བའི་འགྲེལ་པ་དགུ་ཟེར་ཡ་ཅིག་བཤད་ཡ་ཡོད་རེད་པ། ད་དེའི་ནང་ནས་ད་མདོ་རྒྱན་སྦྱར་བའི་གི་འགྲེལ་པ་ནང་ཐོག་མ་དེ་རྣམ་གྲོལ་སྡེ་ཆགས། འཕགས་པ་རྣམ་གྲོལ་སྡེ་གིས་མཛད་པའི་གི་འགྲེལ་པ་ཆགས་བསྡད་ཡོད་རེད་པ། ད་དེ་ཡང་འཕགས་པ་རྣམ་གྲོལ་སྡེ་གིས་མཛད་ཡ་དེ་ཡང་ཉི་ཁྲི་གི་དེ་ལྟ་དེའི་གསུང་རྒྱུན་ལ་ཡང་དགེ་བསྙེན་ཞི་བའི་གོ་ཆ་ཟེར་ཡ་ཅིག་ཨ་ནི་པོ་ཏ་ལ་ལ་ཡང་ཕེབས་བྱས། ཨ་ནི་ཉི་ཁྲི་ལེ་བརྒྱད་མ་ཟེར་ལེའུ་བརྒྱད་མ་ཟེར་དེ་ཨ་ནི་མི་ཡུལ་ལ་ཡང་གདན་འདྲེན་ཞུས། གདན་འདྲེན་ཞུས་ནས་ཝཱ་ར་ཎ་སི་ལ་ཡང་སླེབས་པའི་སྐབས་ལ་ཡང་འཕགས་པ་རྣམ་གྲོལ་སྡེ་ལ་ཡིན་ན་ཡང་མགོན་པོ་བྱམས་པས་ཁྱོད་རང་ཤར་ཕྱོགས་སུ་སོང་ཟེར་ཡག་གི་ལུང་བསྟན་གནང་བ་ནང་བཞིན་བྱས་བྱས་ཚུར་ཝཱ་ར་ཎ་སི་ལ་ཡང་ཕེབས་པ་དང་། དེ་ནས་དགེ་བསྙེན་ཞི་བའི་གོ་ཆ་གཉིས་ཁོང་གཉིས་ཐུག་བྱས། དེ་ནས་འཕགས་པ་རྣམ་གྲོལ་སྡེ་ལ་ཡང་དེ་ཉི་ཁྲི་ལེ་བརྒྱད་མ་དེ་ཕྱག་ལ་འབྱོར་བ་རེད། ཉི་ཁྲི་ལེ་བརྒྱད་མ་དེ་ཕྱག་ལ་འབྱོར་བ་དེ་ལ་བརྟེན་ནས་ཨ་ནི་ཉི་ཁྲི་ལེ་བརྒྱད་མ་དེ་དང་མངོན་རྟོགས་རྒྱན་གཉིས་ཕར་སྦྱར་ནས་ཨ་ནི་ཉི་ཁྲི་སྣང་བ་ཟེར་མཛད་པ་རེད་ཟེར་གསུངས་འདུག་ད་ནང་བཞིན་ད་གང་ལྟར་མདོ་རྒྱན་སྦྱར་བའི་འགྲེལ་པ་ཟེར་དེ་གཙོ་བོ་དེ། ཅིག་ཡུམ་རྒྱས་འབྲིང་བསྡུས་གསུམ་རེད། ཁྲི་8000་པ་རེད། བསྡུས་པའི་ཚིགས་བཅད་ལྔ་རེད། དེ་ག་དེ་ཚང་མ་ལོ་མངོན་རྟོགས་རྒྱན་དང་སྦྱར་བྱས་གསུང་ཡ་དེ་ལ་ཡ་ད་མདོ་རྒྱན་སྦྱར་བ་གསུང་གི་ཡོད་རེད་པ། ད་མདོ་རྒྱན་མ་སྦྱར་བ་དེ་ཚོའི་རང་རང་སོ་སོའི་གི་ད་མདོ་དོན་འཆད་ཚུལ་མི་འདྲ་བ་ཡོད་པ་རེད་པ། ད་དེའི་ནང་ནས་ཅིག་དེ་འདྲའི་གི་ནང་ལ་འགྲེལ་པ་ཐམས་ཅད་ཀྱི་ནང་ནས་ཅིག་ཡང་ནུས་པ་ཆེ་ཤོས་འདྲ་བོ་ཅིག་ད་བརྒྱད་སྟོང་དོན་བསྡུས་དེ་ཨ་ནི་ནུས་པ་ཆེ་ཤོས་འདྲ་བོ་ཅིག་ཡིན་བྱས་བྱས་ཨ་ནི་བཅོམ་ལྡན་རིག་པས་དེ་ཚོ་དེ་ནི་གསུངས་ཤག་ག་རེ་རེད་ཟེར་ན་ནུས་པ་ཆེ་ཤོས་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ད་ང་རང་ཚོ་ནམ་རྒྱུན་ཅིག་ཡུམ་སྲས་17་ཟེར་ལབ་དགོས་རེད། ཁ་ཤས་ཀྱིས་ཡང་ཅིག་ཡུམ་སྲས་20་ཟེར་དེ་འདྲ་གསུང་གི་འདུག་ག་ཡུམ་སྲས་20་ཐམས་ཅད་ཨ་ནི་འཆད་པར་ནུས་པ་ཡིན་པའི་ཕྱིར་ན། འགྲེལ་པ་ནུས་པ་ཆེ་ཤོས་རེད་བྱས་བྱས་ད་དེ་འདྲའི་གསུང་མཁན་ཅིག་ཡོང་བསྡད་འདུག་ད་ཡུམ་སྲས་17་བཤད་ཡོང་བའི་སྐབས་ལ་ཡང་ཁྲི་སྲོང་ལྡེའུ་བཙན་སྐབས་ལ་ཡང་ཡུམ་སྲས་17་འདི་ད་ཕལ་ཆེར་བསྒྱུར་ཚར། བསྒྱུར་ཚར་བ་ཡིན་པ་ཡིན་དུས་ཙང་ནས་ཡུམ་སྲས་17་གྱི་ཅིག་ག་རེ་ཞུ་རེད། བསྒྱུར་ཚར་བ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ད་ཡུམ་སྲས་17་དུ་གྲངས་ངེས་ཀྱི་རེད་གསུང་ཡག་གི་གསུང་རྒྱུན་ཅིག་བྱུང་ཡིན་པ་རེད། ད་ཡིན་ན་ཡང་ཕྱིས་སུ་མཁས་པ་ཁ་ཤས་ཀྱིས་ཨ་ནི་ཤེར་ཕྱིན་གྱི་མདོ་ལ་ཡུམ་སྲས་17་དུ་གྲངས་ངེས་ཀྱི་མི་འདུག་ཟེར་བྱས་དགག་པ་གནང་ཡོད་རེད་པ། ད་དགག་པ་གནང་བའི་རྒྱུ་མཚན་ད་དེ་ནང་ལ་དཔེར་ན་གྲངས་མ་ངེས་པའི་རྒྱུ་མཚན་ལ་དཔེར་ན་མཚན་གཞི་རིགས་པ་དེ་ལས་ཤེར་ཕྱིན་ལག་ན་རྡོ་རྗེ་དང་རྡོ་རྗེ་རྒྱལ་མཚན་ལ་སོགས་པ་ད་དེ་འདྲས་ཡོད་རེད། དེ་ཚོ་ཨ་ནི་ག་རེ་ཞུ་ཡུམ་སྲས་17གྱི་ནང་ལོགས་ལ་ཡ་ཐེག་མི་འདུག་ཟེར་བྱས་གསུངས་ཤིང་། ད་དེ་འདྲའི་དགག་པ་ཅིག་སྐྱོན་དགོས་རེད། ད་ཡིན་པ་ཡིན་ན་ཡང་བོད་བཙན་པོའི་གི་དུས་རབས་བཙན་པོའི་དུས་སྐབས་ལ་ཡང་ཡུམ་སྲས་17བསྒྱུར་བ་རེད་ཟེར་ཡ་ཙམ་མ་གཏོགས་པའི་གི་ཤེར་ཕྱིན་གྱི་མདོ་ཡིན་ན་ཡུམ་སྲས་17གྱི་གྲངས་ངེས་ཀྱི་རེད་གསུང་ཡག་གི་དོན་དག་ཅིག་ཕལ་ཆེར་ཡོད་ས་མ་རེད། ད་ཡིན་པ་ཡིན་ན་ཡང་སྐབས་དེ་དུས་ཙམ་ལ་ཡོངས་གྲགས་ལ་ཡང་ཡུམ་སྲས་17ཟེར་ཡག་ཅིག་ཡོངས་གྲགས་ཆགས་པ་ཡིན་དུས་ཙམ་ད་དེ་གི་མཁས་པ་ཚོས་ཡུམ་སྲས་17དུ་གྲངས་ངེས་ཀྱི་རེད་ཅེས་གསུངས་བཞག་པ་མ་གཏོགས་པའི་གི་མཐའ་གཅིག་ཏུ་དེ་གྲངས་ངེས་ཀྱི་གྲངས་ཀ་ཅིག་ཡིན་ས་མ་རེད། ཤེར་ཕྱིན་ལག་ན་རྡོ་རྗེ་དང་ཤེར་ཕྱིན་རྡོ་རྗེ་རྒྱལ་མཚན་དེ་འདི་ག་དེ་ཚང་མ་ལོ་ཕྱིས་སུ་བུ་སྟོན་གྱི་བླ་མ་ཐར་པ་ལོ་ཙཱ་བའི་སྐབས་ལ་ཡང་གསར་དུ་བསྒྱུར་བཞག་པ་རེད། དེ་འདྲ་ཡིན་དུས་ཙང་དེ་ཁོ་གཉིས་ཀྱི་དུས་རབས་ཁོ་རང་སྔ་ཕྱི་ཁོ་རང་ཁྱད་པར་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཡང་དུས་རབས་ཀྱི་སྔ་ཕྱིའི་ཁྱད་པར་དེ་ཚོ་མ་ཕྱིན་མཁྱེན་དགོས་ཡ་ཅིག་དང་འགྱུར་སྔ་ཕྱི་དེ་ཚོ་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད་འདུག་བ། ད་མདོར་ན་མངོན་རྟོགས་རྒྱན་གྱི་འགྲེལ་པ་ཅིག་ག་རེ་རྒྱ་འགྲེལ་ཉེར་གཅིག་ལ་སོགས་པ་དེ་ཚོའི་སྐོར་མང་པོ་ཞུ་མི་དགོས་བྱས། ད་བྱམས་ཆོས་གཞན་བཞི་པོའི་གི་འགྲེལ་པ་རྒྱ་གར་གྱི་མཁས་པ་གཞན་གྱིས་མཛད་པ་ག་འདྲ་ག་འདྲ་ཡོད་རེད་ཞུས་པ་ཡིན་ན། མདོ་སྡེ་རྒྱན་ལྟ་བུ་ལ་མཚོན་ན། བཙུན་པ་ངོ་བོ་ཉིད་མེད་ཀྱིས་མཛད་པའི་བཤད་སྦྱར་ཡོད་རེད། སློབ་དཔོན་བློ་ལྡན་གྱིས་མཛད་པའི་རྒྱ་ཆེར་བཤད་པ་ཟེར་དེ་ད། སློབ་དཔོན་དེ་དབྱིག་གཉེན་གྱིས་མཛད་བཞག་པའི་གི་འགྲེལ་པ་དེ་གི་ཡང་འགྲེལ་འདྲ་པོ་ཆགས་ཏེ། ད་དེ་ནས་མདོ་སྡེ་རྒྱན་གྱི་ཚིགས་བཅད་དང་པོ་གཉིས་ཀྱི་བཤད་པ་སློབ་དཔོན་གཞན་ལ་ཕན་པས་མཛད་པ་ཅིག་ཡོད་རེད། དེ་ནས་ཁ་ཆེ་ཛྙཱ་ན་ཤྲཱིས་མཛད་པའི་གི་མདོ་སྡེ་རྒྱན་གྱི་དོན་བསྡུས་ཅིག་ཡོད་པ་རེད། ད་དེ་ཚོ་ཡིན་པས་ན་མདོ་སྡེ་རྒྱན་དང་འབྲེལ་བའི་འགྲེལ་པ་དེ་ཚོ་རེད། རྒྱ་འགྲེལ་དེ་ཚོ་རེད། ད་དེ་ནས་དབུས་མཐའ་རྣམ་འབྱེད་ལ་ཡ་སློབ་དཔོན་བློ་ལྡན་གྱིས་མཛད་པའི་འགྲེལ་བཤད་ཅིག་ཡོད་རེད། ད་དེ་ཡང་སློབ་དཔོན་དབྱིག་གཉེན་གྱིས་མཛད་པའི་འགྲེལ་པ་དེའི་བཤད་པ་ཡིན་པ་རེད། ད་གཞན་དག་ཕལ་ཆེར་མེད་པའི་བཟོ་ཞིག་འདུག་གཞན་དག་ཕལ་ཆེར་མེད་པའི་བཟོ་ཞིག་འདུག་མ་གཞི་ད་དུང་རྣམ་པ་ལྷན་རྒྱས་ཚོས་གཟིགས་པ་ཡིན་ན་མཁྱེན་གྱི་རེད། འོ་ཡ། ད་དེ་ལ་བཅོམ་ལྡན་རིགས་རལ་གྱིས་ག་རེ་གསུངས་འདུག་ཟེར་ན། ས་ཡི་དངོས་གཞི་གི་ནང་ས་ཡི་དངོས་གཞི་དང་རྣམ་པར་གཏན་ལ་དབབ་པ་བསྡུ་བ་ལ་སོགས་པའི་གི་ས་སྡེ་ལྔ་བྱས། ད་དེ་ནས་སྡོམ་རྣམ་གཉིས་ཟེར་གསུང་གི་ཡོད་རེད་པ། སྡོམ་རྣམ་གཉིས་ཟེར་ཡ་དེ་ཐེག་ཆེན་ཐུན་མོང་གི་སྡོམ། ཐེག་ཆེན་ཐུན་མོང་མ་ཡིན་པའི་སྡོམ་ཐེག་བསྡུས། ཐེག་ཆེན་ཐུན་མོང་གི་སྡོམ་མ་རེད་པས་ད། ཐེག་ཆེན་ཐུན་མོང་གི་སྡོམ་དང་ཐེག་ཆེན་ཐུན་མོང་མ་ཡིན་པའི་སྡོམ་ཟེར་ཞིག་གཉིས་ཡོད་རེད་པ། ད་དེ་གཙོ་བོ་ཐེག་བསྡུས་དང་ཀུན་བཏུས་ཡིན་པ་རེད། དེ་སྡོམ་རྣམ་གཉིས་བྱས། དེ་ནས་དེ་ཚོ་བྱམས་པས་བཤད་ནས་ད་ཐོགས་མེད་ཀྱིས་མར་ཅིག་ཕྱོགས་སྒྲིག་མཛད་བཞག་དེ་འདྲ་ཅིག་རེད་བྱས་བྱས་ཨ་ནི་མཁས་པ་རྣམས་ལ་ཡང་མཁས་པ་རྣམས་ཀྱིས་དེ་འདྲ་ཅིག་གསུང་སྲོལ་ཅིག་འདུག་ད་དེ་ནས་ཐོགས་མེད་ཀྱི་དགོངས་འགྲེལ་གྱི་འགྲེལ་པ། ད་དགོངས་འགྲེལ་གྱི་འགྲེལ་པ་ཅིག་ཡོད་རེད། ད་དེ་ཐོགས་མེད་ཀྱིས་མཛད་པ་རེད་མ་རེད་ཟེར་ཡ་ཅིག་རྙོག་དྲ་ཅིག་ཡོད་རེད། ད་དེ་ནས་དབྱིག་གཉེན་གྱི་ས་བཅུ་པའི་འགྲེལ་པ་དང་རང་བཞིན་གསུམ་བསྟན་པ་ལ་སོགས་པ་ད་དེ་འདྲ་གི་པ་ཀ་ར་ཎ་སྡེ་བརྒྱད་ཟེར་ན་འདྲ་འདུག་རབ་ཏུ་བྱེད་པ་སྡེ་བརྒྱད་དང་། དེ་ནས་བྱམས་པ་དང་འབྲེལ་བའི་ཆོས་20ལ་སོགས་པའི་ཐ་སྙད་དེ་ཚོ་བོད་ཀྱིས་བྱས་པ་རེད་གསུངས་ཤག་བྱས་ཙང་ད་བྱམས་པ་དང་འབྲེལ་བའི་ཆོས་20ཟེར་ཡ་དེ་གཅིག་བྱས་ན་རྣམ་པ་ཚོས་མཁྱེན་གྱི་རེད། གཅིག་བྱས་ན་མཁྱེན་གྱི་མ་རེད། ད་བྱམས་པ་དང་འབྲེལ་བའི་ཆོས་20གྲངས་ཀ་རྒྱབ་སྟངས་དེ་ག་རེ་རེད་ག་འདྲ་རེད་འདུག་ཞུས་པ་ཡིན་ན། རྒྱན་རྣམ་གཉིས་བྱས། མདོ་སྡེ་རྒྱན་དང་མངོན་རྟོགས་རྒྱན། རྒྱན་རྣམ་གཉིས། ད་འབྱེད་རྣམ་གཉིས་ཟེར་ཡ་དེ་དབུས་མཐའ་རྣམ་འབྱེད་དང་ཆོས་ཉིད་རྣམ་འབྱེད་གསུང་གི་ཡོད་རེད་པ། དེ་གཉིས་གཉིས་བྱས། རྒྱུད་བླ་མ་དང་བཅས་པའི་བྱམས་ཆོས་ལྔ་བྱས། དེའི་སྟེང་ལ་ཡང་ས་སྡེ་ལྔ་བྱས། དེ་ནས་མངོན་པ་ཀུན་བཏུས་དང་ཐེག་བསྡུས་གཉིས་ལ་ཡང་སྡོམ་རྣམ་གཉིས་གསུངས་འདུག་པ། ད་དེའི་སྒང་ལ་ཡང་ཨ་ནི་དབྱིག་གཉེན་གྱི་རབ་བྱེད་བརྒྱད་དེ་སྡོམ། པ་ཀ་ར་ཎ་སྡེ་བརྒྱད་དེ་སྡོམ་ཡོང་དུས་ཙང་ནས་ཨ་ནི་20ཐམ་པ་ཆགས། དེ་ལ་ཡང་བྱམས་པ་དང་འབྲེལ་བའི་ཆོས་20ཟེར། ད་དབྱིག་གཉེན་གྱི་པ་ཀ་ར་ཎ་སྡེ་བརྒྱད་འམ་རབ་ན་བོད་སྐད་ནང་ལ་རབ་ཏུ་བྱེད་པ་སྡེ་བརྒྱད་ཟེར་ཡ་དེ་ག་རེ་ག་རེ་ཞུས་ཡིན་ན། 20པ་བྱས། 30པ་བྱས། རྣམ་བཤད་རིགས་པ་བྱས། ལས་གྲུབ་པའི་རབ་བྱེད་བྱས། ཕུང་པོ་ལྔའི་རབ་བྱེད་བྱས། རྟེན་འབྲེལ་མདོ་འགྲེལ་བྱས། ད་རྟེན་འབྲེལ་མདོ་འགྲེལ་དེ་ཡང་ཁ་ཤས་ཀྱིས་རྟེན་འབྲེལ་མདོ་འགྲེལ་དེ་རབ་བྱེད་བརྒྱད་ཀྱི་ནང་ལ་མི་འདྲེན་པ་བྱས་བྱས། ཆོས་དང་ཆོས་ཉིད་རྣམ་འབྱེད་ཀྱི་འགྲེལ་པ་འདྲེན་ཡག་གི་ལུགས་སྲོལ་ཡང་ཡོད་པ་རེད། ཡིན་ན་ཡང་ བུ་སྟོན་རིན་ཆེན་གྲུབ་དང་སེ་ར་རྗེ་བཙུན་ལ་སོགས་པའི་མཁས་པ་མང་པོ་ཅིག་གིས་རྟེན་འབྲེལ་མདོ་འགྲེལ་དེ་ཨ་ནི་རབ་བྱེད་བརྒྱད་ཀྱི་ནང་ལ་འདྲེན་ཡག་གི་ལུགས་སྲོལ་ཡོད་རེད་གསུངས་ཤག་ད་དེ་ནས་དབུས་མཐའི་འགྲེལ་པ་བྱས། མདོ་སྡེ་རྒྱན་གྱི་འགྲེལ་པ། ད་འདི་གི་འདི་ལ་ཡང་རབ་ཏུ་བྱེད་པ་སྡེ་བརྒྱད་ཅེས་གསུངས་འདུག་ཡིན་ན་ཡང་ད་འདི་ལ་ཡང་ཏཱ་ར་ནཱ་ཐའི་གི་རྒྱ་གར་ཆོས་འབྱུང་ནང་ག་རེ་གསུངས་ཡོད་རེད་ཟེར་ན། པ་ཀ་ར་ཎ་སྡེ་བརྒྱད། རབ་ཏུ་བྱེད་པ་སྡེ་བརྒྱད་ཟེར་བྱས་ང་ཚོས་ལབ་བསྡད་ཀྱི་ཡོད་རེད། ལབ་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་རྟེན་འབྲེལ་མདོ་འགྲེལ་དང་དབུས་མཐའི་འགྲེལ་པ་དང་མདོ་སྡེ་རྒྱན་གྱི་འགྲེལ་པ་དང་རྣམ་བཤད་རིགས་པ་ལ་སོགས་པ་དེ་གི་དེ་ཚང་མ་ལ་ཅིག་ཚིག་འགྲེལ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ཚིག་འགྲེལ་ལ་རབ་ཏུ་བྱེད་པའི་ཐ་སྙད་འཇུག་དཀའ་བ་རེད་གསུངས་ཤག་ད་ག་ནང་བཞིན་གྱི་ལས་གྲུབ་པའི་རབ་བྱེད་དང་ཕུང་པོ་ལྔའི་རབ་བྱེད་དང་20པའི་རབ་བྱེད་དང་30པའི་རབ་བྱེད་དེ་ཚོ་ལ་ཡང་ཁ་ཤས་ལ་རབ་བྱེད་ཀྱི་མིང་སྦྱར་བཞག་པ་བྱས། ཁ་ཤས་ལ་རབ་བྱེད་ཀྱི་མིང་མ་སྦྱར་བ་དེ་འདྲ་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཙང་དེ་ཚོ་འགྲིག་གི་མ་རེད། ཁོ་རབ་བྱེད་ཡིན་ན་རབ་བྱེད་ཀྱི་མིང་སྦྱར་དགོས་རེད་ཟེར་བྱས་དེ་འདྲ་ཅིག་གསུངས་ཤག་གང་ལྟར་ཡང་ད་གིན་གོང་དུ་ཞུས་པ་ནང་བཞིན། བཅོམ་ལྡན་རིགས་རལ་གྱིས་ཨ་ནི་རབ་ཏུ་བྱེད་པ་སྡེ་བརྒྱད་ཟེར་ཡག་དེ་དང་བྱམས་པ་དང་འབྲེལ་བའི་ཆོས་20ཟེར་ཡག་ཐ་སྙད་དེ་ཚོ་བོད་ཀྱིས་བྱས་བཞག་པ་རེད་མ་གཏོགས་ཅིག་རྒྱ་གར་ལ་ཡང་དེ་འདྲའི་ཐ་སྙད་ཅིག་ཡོད་མ་རེད་གསུངས་ཤག་ཡང་དེ་ཡང་ང་ཚོས་ཅིག་ཞིབ་འཇུག་གནང་དགོས་ཡ་ཅིག་རེད་འདུག་བསམ་དྲན་སོང་། ད་དེ་ནས་བྱམས་ཆོས་ཀྱི་བོད་འགྲེལ་སྔ་ཤོས་དེ་ག་དུས་བྱུང་། ག་རེ་ཞུ། བོད་འགྲེལ་སྔ་ཤོས་དེ་ག་འདྲས་བྱུང་བ་རེད་ཞུས་པ་ཡིན་ན། ད་སྤྱིར་བཏང་གི་བོད་ལ་ཡང་བྱམས་ཆོས་དེ་ཚོ་བསྒྱུར་ཡོང་བའི་སྐབས་ལ་ཡང་། ད་བྱམས་ཆོས་ཀྱི་བསྟན་པ་དར་ཡོང་བའི་སྐབས། བྱམས་པའི་ཆོས་དེ་ཚོ་བསྒྱུར་ཡོང་བའི་སྐབས་ལ་ཡང་། ད་ལྟ་དེ་གཙོ་བོ་ད་གཙོ་བོ་པ་ཚབ་ལོ་ཙཱ་བ་བྱས། དེ་ནས་བཙན་ཁ་བོ་ཆེ་ཁོང་རྣམ་པ་གཉིས་ཕར་རྒྱ་གར་ལ་ཡང་ཕེབས་བྱས། ཅིག་བྱམས་ཆོས་ཀྱི་ཆོས་སྐོར་དེ་ཚོ་ཞུས་པ་ཡིན་པ་རེད་པ། ད་དེའི་ནང་ནས་དང་པོ་བཙན་ཁ་བོ་ཆེ་ཟེར་ཡག་གི་དེ་རྒྱ་གར་ལ་ཕེབས་པ་རེད། ད་དེ་དུས་ཙང་ཁོང་དགུང་ལོ་ཆེན་པོ་རེ་ཕྱིན་པ་འདྲ། དགུང་ལོ་གང་ལ་གང་འཚམ་ཆེན་པོ་རེ་ཕྱིན་ཡིན་ཟེར། དེ་ནས་ད་ཁོང་ལ་ཡང་ཅིག་བྱམས་ཆོས་དེ་ཚོ་ཅིག་ཤིས་བརྗོད་བྱེད་ཅིག་ག་རེ་ཟེར། དངོས་གནས་དྲང་གནས་སྒྲུབ་པ་ཉམས་ལེན་གྱི་ཕན་ཐོགས་ཡོད་པ་ཤིས་བརྗོད་རེ་བྱེད་ཅིག་དེ་འདྲའི་ཅིག་གནང་རོགས་གྱིས་ཅེས་སྲས་རྒྱ་ནག་ལ་ཡང་ཞུ་བའི་སྐབས་ལ་ཡང་། དེ་དུས་ཙང་ནས་དེ་ནས་ཟུར་དགའ་བའི་རྡོ་རྗེ་ཟེར་ཡག་དེ་གིས་སྐད་སྒྱུར་བྱས་བྱས། ཨ་ནི་སྲས་ཛ་ནའི་གིས་བཙན་ཁ་བོ་ཆེ་ལ་ཡང་རྒྱུད་བླ་མའི་གི་ད་མ་བཤད་པ་རུ་གནང་ཡིན་པ་འདྲ། དེ་དུས་ཙང་ནས་ཟུར་དགའ་བའི་རྡོ་རྗེ་གིས་མ་གསུང་བཤད་ཟིན་བྲིས་ཕབ་བཞག་པ་དེ་འདྲ་ཅིག་གི་དཔེ་ཆ་ཞིག་ཡོད་པའི་སྐད་ཆ་འདུག་ཡང་དེ་དང་དུས་མཉམ་ལ་ཡང་ཨ་ནི་པདྨ་སེང་གེ་ཟེར་དེ་འདྲ་ཅིག་གི་ལོ་ཙཱ་བ་ཅིག་བྱུང་བ་རེད། ཁོང་ཡང་སྲས་ཛ་ན་ལ་ཡང་བསྟེན་བྱས་ནས། དེའི་སྐབས་ལ་ཡང་མ་ཟིན་བྲིས་བྱས་བཞག་པ། དེའི་སྐབས་ལ་ཡང་ད་ཟིན་བྲིས་བྱས་བཞག་པ་ཟེར་ན་འདྲ། དེའི་སྐབས་ལ་བྲིས་བཞག་པའི་གི་མདོ་སྡེ་རྒྱན་གྱི་འགྲེལ་བཤད་ཆེན་པོ་ཅིག་ཡོད་རེད་གསུངས་ཤག་ད་ཡིན་ན་དེ་ཚོ་དེང་སང་མཇལ་ཡག་ཡོད་མ་རེད། ད་ཡིན་ན་ཡོངས་གྲགས་ལ་ཡང་བྱམས་ཆོས་ཀྱི་འགྲེལ་པ་སྔ་ཤོས་ཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན། རྔོག་ལོ་ཆེན་པོས་མཛད་པའི་བྱམས་ཆོས་ཀྱི་འགྲེལ་པ་དེ་ཚོ་ཆགས་བསྡད་ཡོད་རེད། རྔོག་ལོ་ཆེན་པོས་ག་རེ་བྱམས་ཆོས་དང་འབྲེལ་བའི་གི་འགྲེལ་པ་ག་རེ་ག་རེ་མཛད་ཡོད་རེད་ཟེར་ལབ་ཡིན་ན། ད་དང་པོ་མངོན་རྟོགས་རྒྱན་དང་འབྲེལ་བའི་ཆ་ནས་བཤད་པ་ཡིན་ན། དེ་ཤེར་ཕྱིན་གྱི་མངོན་རྟོགས་རྒྱན་གྱི་དེ་བཞིན་དུ་ག་རེ་ཟེར། བསྡུས་དོན་དང་རྣམ་བཤད་ཅིག་བྱས། ཨ་ནི་ཤེས་རབ་སྙིང་པོའི་གི་དོན་བསྡུས་དང་རྣམ་བཤད་ཅིག་བྱས། དེ་ནས་མདོ་སྡེ་རྒྱན་དང་རྒྱུད་བླ་མ་དང་དབུས་མཐའ་རྣམ་འབྱེད་དང་ཆོས་ཉིད་རྣམ་འབྱེད་བཞི་ཀའི་གི་བསྡུས་དོན་རེ་ཡོད་པ་བྱས། རྣམ་བཤད་རེ་ཡོད་པ་བྱས། དེ་འདྲ་ཞིག་རེད་ཤག་ད་དེའི་ནང་ནས་ད་མང་པོ་ཅིག་དེང་སང་ཡིན་ན་ཡང་མཇལ་ཡག་ཡོད་པ་རེད། དཔེར་ན་རྒྱུད་བླ་མའི་བསྡུས་དོན་དེ་ཚོ་དེང་སང་ཡིན་ན་ཡང་མཇལ་ཡག་ཡོད་རེད། ད་དེ་ཚོ་ཡིན་པས་ན་བོད་ཀྱི་ཅིག་བྱམས་ཆོས་ཀྱི་འགྲེལ་པ་སྔ་ཤོས་འདྲ་པོ་ཅིག་གྲས་ཆགས་བསྡད་ཀྱི་ཡོད་ས་རེད་བསམ་དྲན་འདུག་དེ་ནི་ད་ནང་བཞིན་གྱི་བྱམས་ཆོས་ཀྱི་འཆད་ཉན་མ་དཔེ་ཆ་བསྒྱུར་བ་ཙམ་དུ་མ་ཟད་པའི་དེ་ལ་ཡང་ད་ཅིག་གཞན་ལ་ཡང་འཆད་པ་དང་། ཅིག་གཞན་ལ་ཡང་རྒྱ་ཆེར་བསྟན་པ། ད་དེ་འདྲའི་གི་ལུགས་དེ་ཡང་ད་བཙན་ཁ་བོ་ཆེ་ནས་མར་བརྒྱུད་བཞག་པ་དེ་འདྲའི་གི་བརྒྱུད་པ་ཅིག་ཡོད་པ་རེད། ཁ་སང་ཞུས་པ་ཡིན་པ། བཙན་ཁ་བོ་ཆེ་ནས་མར་བརྒྱུད་པའི་གི་ད་བྱམས་ཆོས་འཛིན་ལུགས་ཟེར་ལབ་དགོས་རེད་ལ། ད་ཡང་ན་བྱམས་ཆོས་སྒོམ་ལུགས་ཟེར་ཡག་དེ་འདྲའི་གི་བརྒྱུད་པ་ཅིག་ཡོད་པ་རེད། ད་ཡིན་ནའི་དེའི་བརྒྱུད་པ་དེ་ཕལ་ཆེར་ཕྱིས་སུ་བརྒྱུད་པ་དེ་ཆད་པ་འདྲ་པོ་ཆགས་སོང་ཟེར། ད་དེང་སང་གི་བརྒྱུད་པ་དེ་གཙོ་བོ་རྔོག་ལོ་ཙཱ་བ་ཆེན་པོ་བློ་ལྡན་ཤེས་རབ་ནས་བརྒྱུད་བསྡད་པ། ད་དེ་འདྲ་ཅིག་གི་བརྒྱུད་པ་ཆགས་བསྡད་པ། ད་ཁོང་གི་སློབ་བརྒྱུད་དང་ལྷག་པར་དུ་བོད་ཀྱི་ད་བཤད་གྲྭ་ཐོག་མ་ཐོག་མ་ལྟ་བུ། ད་བཤད་གྲྭ་ཐོག་མ་རེད་ལབ་ཡིན་པ་ན་ཕལ་ཆེར་ལབ་ཆོག་པ་འདྲ་པོ་ཅིག་ད་བོད་ཀྱི་ནཱ་ལེནྡྲ། ད་རྒྱ་གར་ལ་མཚོན་པ་ཡིན་ན་ནཱ་ལེནྡྲ། བོད་ལ་མཚོན་པ་ཡིན་ན་ད་གསང་ཕུ་ཞེས་བྱས་ད་ཡོངས་སུ་གྲགས་པའི་ཆོས་གྲྭ་ཆེན་པོ་ཞེ་པོ་ཅིག་ཡོད་རེད་པ། ད་དེ་བོད་ཀྱི་ཅིག་བཤད་གྲྭའི་ཐོག་མ་རུ་ཆགས་བསྡད་ཡོད། དེའི་ནང་ལོགས་ལ་ཡིན་ན་ད་མཁས་པ་མང་པོ་ཞེ་པོ་བྱུང་བ་རེད། མཁས་པ་དེ་ཚོའི་གི་ཡིན་པ་ཡིན་ན་མངོན་རྟོགས་རྒྱན་གཙོ་བོར་གྱུར་པའི་གི་བྱམས་ཆོས་དེ་ཚོ་ལ་ཡང་འཆད་ཉན་གནང་། དེ་ནས་འགྲེལ་པ་མང་པོ་མཛད། ད་བྱམས་ཆོས་ཀྱི་བསྟན་པ་དེ་དར་རྒྱས་མཛད་ཡིན་པ་རེད། དེ་རིང་ཡིན་དུས་ཙང་ད་གང་ལྟར་བྱམས་ཆོས་ཀྱི་བསྟན་པ་འདི་ལ་ཡང་རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་བརྒྱུད་པར་བཅས་པ་དེ་གི་དེ་ཧ་ཅང་གི་ག་རེ་ཞུ་དགོས་རེད། བཀའ་དྲིན་ཆེན་པོ་རེད། ད་བྱམས་ཆོས་གཅིག་པུ་མ་རེད། དབུ་མའི་སྐོར་ལ་ཡིན་ན་ཡང་བཀའ་དྲིན་ཆེན་པོ་ཞེ་དྲག་རེད། ཚད་མའི་སྐོར་ལ་ཡིན་ན་ཡང་བཀའ་དྲིན་ཆེན་པོ་ཞེ་དྲག་རེད། ད་མདོར་ན་བོད་ལ་ཡང་ཅིག་འཆད་ཉན་གྱི་གྲྭ་ཚུགས་ནས། ད་དེ་འདྲའི་གི་ཅིག་བཤད་པའི་གི་སྡེ་ཚུགས་ཡག་དང་། ད་ད་ནང་བཞིན་བཤད་པའི་གི་རྒྱུན་དར་ཡག་ལ་ཡ་རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་བརྒྱུད་པ་དང་བཅས་པ་དེ་དཔེ་བཀའ་དྲིན་ཆེན་པོ་ཞེ་དྲག་རེད། ད་ཡིན་ན་དེང་ཡང་དེ་ང་ཚོས་མཁྱེན་དགོས་ཡ་ད་གལ་ཆེན་པོ་འདུག་གཞན་མ་ད་ཕྱིས་སུ་ང་རང་ཚོ་ཅིག་གྲུབ་མཐའ་ཡོངས་སུ་གྲགས་པའི་གྲུབ་མཐའ་ཆེན་པོ་བཞི་ཟེར་ཡ་ཅིག་ང་རང་ཚོ་ད་ས་དགེ་བཀའ་རྙིང་གྲུབ་མཐའ་ཆེན་པོ་བཞི་རུ་ཆགས་ཅིག་དེ་ནི། ཨ་ནི་རང་རང་སོ་སོའི་གི་ཅིག་བརྒྱུད་པ་དེ་ཞེ་པོ་ཅིག་རྩ་ཆེན་པོ་ཡིན་པ། རྩ་ཆེན་པོ་རེད་རེད། ད་དེ་རྩ་ཆེན་པོ་ཡིན་པ་རུ་ཅིག་དེ་ཙམ་ཞིག་མ་གཏོགས་པའི་གི་ད་བོད་ཀྱི་ཅིག་སྐྱེས་བུ་དམ་པ་གོང་མ་དེ་ཚོའི་གི་རེད་པ། ད་ལྟ་ཆོས་བརྒྱུད་ཆེན་པོ་བཞི་དེ་ཚོ་ཞེ་དྲག་རང་མ་དར་བའི་སྐབས་ཟེར་མ་རེད་པས། ད་བསྟན་པ་སྔ་དར་གྱི་སྐབས་དང་བསྟན་པ་ཕྱི་དར་གྱི་དང་པོ་འགོ་ཚུགས་པའི་སྐབས་དེ་ཚོའི་སྐབས་ལ་ཡང་ཨ་ནི། ད་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་བྱོན་བྱས་དེ་ཚོའི་གི་ད་སྐུ་ངལ་འོ་བརྒྱལ་དཔག་མེད་ཅིག་མཛད་པ་དེ་ལ་བརྟེན་ནས་ད་ལྟ་ང་རང་ཚོ་བོད་གངས་ཅན་ལྗོངས་ལ་ཡང་སངས་རྒྱས་ཀྱི་བསྟན་པ་ཅིག་བཤད་སྒྲུབ་ལས་གསུམ་གྱི་སྒོ་ནས་གྲ་རྒྱས་ཕུན་སུམ་ཚོགས་པ་རུ་ཅིག་ཡོང་ཡག་གི་རྨང་གཞི་དེ་ཁོ་རང་ཚོས་བཙུགས་གནང་། ད་དེའི་གི་བཀའ་དྲིན་དེ་ང་ཚོས་དུས་ནམ་ཡང་བརྗེད་ཡག་མེད་པ་རེད། དམ་པ་གོང་མ་ཚོས་དེ་ཚོའི་བཀའ་དྲིན་དེ་དུས་ནམ་ཡང་བརྗེད་ཡག་མེད་པ་རེད། ད་དེ་བྱམས་ཆོས་ཀྱི་བོད་འགྲེལ་སྔ་ཤོས་སྐོར་དེ་ཚོ་བྱས། ད་གཤམ་ལ་ཡ། དོན་ཚན་དྲུག་པ་དེ་གཞན་སྟོང་དང་སེམས་ཙམ་པའི་འགྲེལ་པ་ཞུ་ཡ། ད་གཞན་སྟོང་དང་སེམས་ཙམ་པའི་འགྲེལ་པ་དེ་ཏོག་ཙམ་རྙོག་དྲ་ཚ་པོ་ཞིག་འདུག་རྙོག་དྲ་ཚ་པོ་འདུག་ལ་ཡང་དེ་ཅིག་བཀའ་མོལ་ཞུ་སྟངས་མ་ཤེས་ན་ཡང་དེ་ཅིག་ཕོག་ཐུག་འགྲོ་ཡག་གི་ཉེན་ཁ་རུ་ཏོག་ཙམ་འདུག་ད་ཡིན་མིན་ད་རིང་ང་ཚོས་བཀའ་མོལ་ཞུ་ཡག་དེ་ཨ་ནི་ད་ག་ཅིག་ག་རེ་ཞུ་ད་ཅིག་ང་རང་ཚོ་ཅིག་བགྲོ་གླེང་བྱེད་ཡག་རུ་ཅིག་དང་ཅིག་ག་རེ་ཞུ་ད་ག་རེ་ཞུ་རེད་ཅིག་དོགས་པ་ཀུན་སློང་བྱེད་ཡག་རུ་ད་དེ་འདྲ་ཅིག་གི་ཐོག་ནས་ཞུ་གི་ཡོད་རེད་མ་གཏོགས་ངས་ཐག་བཅད་ནས་ཞུ་གི་ཡོད་མ་རེད། ད་ཡང་དེ་ཁྱེད་རང་ཚོ་མཁྱེན་དགོས་རེད་མ་གཏོགས་ཡང་ངས་ཅིག་ཐག་འདྲ་པོ་ཅིག་བཅད་བྱས་ཨ་ནི་བཤད་ཡོང་གི་འདུག་བསམ་བསམ་རུང་དེ་འདྲའི་གི་དགོངས་པ་བཞེས་པ་ཡིན་ན་དེ་འགྲིག་གི་ཡོད་མ་རེད། ད་གཞན་སྟོང་དང་སེམས་ཙམ་པའི་འགྲེལ་པ་ཟེར་ཡག་དེ་ད་རེས་བཤད་ཡག་དེ་གལ་ཆེན་པོ་འདུག་བསམ་གི་རེད། ད་གཞན་སྟོང་དང་སེམས་ཙམ་པའི་འགྲེལ་པ་དེ་མ་བཤད་གོང་ལ་ཡང་སྔོན་ལ་ང་ཚོ་ག་རེ་ཧ་གོ་དགོས་རེད་ཟེར་ན། གཞན་སྟོང་ཟེར་ཡག་དེ་ག་འདྲ་ཡིན་པ། གཞན་སྟོང་དང་རང་སྟོང་ཟེར་ཡག་ཁྱད་པར་ག་རེ་ཡིན་པ། གཞན་སྟོང་ཟེར་ཡག་དེ་ག་འདྲ་ཡིན་པ། དེ་ཅིག་ང་ཚོས་མགོ་ཚོས་དགོས་རེད་པ། ད་ཡིན་ནའི། ད་དེ་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་ཡ། གཞན་སྟོང་དང་རང་སྟོང་གི་ཁྱད་པར་ཞིབ་ཅིང་ཕྲ་བ་ཡག་པོ་ཞིག་ཞུ་ཐུབ་ཡ་དེ་དཀའ་ལས་ཁག་པོ་ཞིག་འདུག་ད་ཡིན་མིན་ན། ད་ཅིག་ག་ཚོད་ཐུབ་ཐུབ་རུ་ཞིག་ཞུས་པའི་དབང་དུ་བཏང་པ་ཡིན་ན། སྤྱིར་བཏང་བོད་ལ་ཡ་ཕྱིས་སུ་དབུ་མ་ལ་ཡ་རང་སྟོང་དང་གཞན་སྟོང་གི་ལུགས་གཉིས་སུ་ཕྱེ་ཡག་གི་ལུགས་སྲོལ་ཅིག་བྱུང་ཡིན་པ་རེད། ད་རང་སྟོང་ཟེར་ཡ་དེ་ག་རེ་རེད་ཟེར་ལབ་ཡིན་ན། རང་སྟོང་ཟེར་ཡ་དེ་གཙོ་བོ་སློབ་དཔོན་ཀླུ་སྒྲུབ་ཀྱི་དབུ་མ་རྩ་ཤེས་དང་། སློབ་དཔོན་ཟླ་བ་གྲགས་པའི་གི་འཇུག་པའི་གི་དགོངས་དོན་རྩལ་འདོན་བྱས་པའི་ལྟ་གྲུབ་འདྲ་པོ་ཅིག་རེད་ཟེར་ལབ་ཡིན་ན། ཕལ་ཆེར་འགྲིག་བསྡད་མཁན་འདྲ་པོ་ཅིག་འདུག་ག་ད་གཞན་སྟོང་དེ་ག་རེ་རེད་ཟེར་ན། གཞན་སྟོང་དེ་རྒྱུད་བླ་མ་གཙོ་བོར་བྱས་པའི་གི་བྱམས་ཆོས་དང་ཐོགས་མེད་ཡབ་སྲས་ཀྱིས་མཛད་པའི་གཞུང་རྣམས་རྩལ་འདོན་བྱེད་མཁན་གྱི་ལྟ་གྲུབ་ཅིག་རེད་ཟེར་ལབ་ཡིན་ན། ཕལ་ཆེར་འགྲིག་ས་རེད་བསམ་བསམ་ཞིག་འདུག་ག་ད་རང་སྟོང་དང་གཞན་སྟོང་གི་གོ་བ་དེ་ག་འདྲ་རེད་ཟེར་ལབ་ཡིན་ན། ད་དེ་ལ་ཡ་དཔེ་རྙོག་དྲ་ཚ་པོ་ཅིག་ཞིབ་ཅིང་ཕྲ་བ་མང་པོ་ཅིག་བཤད་ཡ་ཡོད་རེད། དེ་ནས་ད་ལས་སླ་པོ་རུ་བྱས་བྱས་གོ་བདེ་པོ་རུ་བཤད་པ་ཡིན་ན། ཆོས་ཐམས་ཅད་རང་རང་གི་ངོ་བོས་ཀྱིས་སྟོང་པའམ་ཡང་ན་བདེན་པར་གྲུབ་པའི་གི་སྟོང་པར་འདོད་པ་དེ་འདོད་པའི་ཆ་ནས་འདོད་པ་དེ་ཚོ་ལ་ཡ་ཨ་ནི་རང་སྟོང་། ད་དེ་ནས་གཤིས་བདེ་བར་གཤེགས་པའི་གི་སྙིང་པོའི་ངོ་བོ་ལ་ཡང་གློ་བུར་གྱི་དྲི་མས་མ་གོས་པའམ་གློ་བུར་གྱི་དྲི་མས་སྟོང་པ་མ་གཏོགས་པའི་གི་བདེ་གཤེགས་སྙིང་པོ་ཁོ་རང་གི་རང་ཉིད་ཀྱི་ རང་གིས་རང་མི་སྟོང་བར་འདོད་པ། ད་འདི་ཚོ་ལ་ཡ་ནི་གཞན་སྟོང་བྱས་བྱས། དོ་བྱས་ཞུས་པ་ཡིན་ན་འགྲིག་གི་མེད་འགྲོ་བསམ་བསམ་རེད་འདུག་བ། ད་དེ་ཡང་གཞན་སྟོང་ཟེར་ཡག་གི་ད་ལྟ་བ་ལྟ་གྲུབ་དེ་ཡང་ཐོག་མར་ཅིག་བཙན་ཁ་བོ་བྱས་ནས་མ། རྒྱུད་བླ་མ་བཙན་ཁ་བོ་བྱས་ནས་མ་བྱུང་བསྡད་པའི་ལོ་རྒྱུས་ཅིག་གསུང་ཡག་འདུག་བ། དེ་ཡང་གཙོ་བོ་རྒྱུད་བླ་མ་གི་རྒྱུད་བླ་མ་དེ་རྩལ་འདོན་གནང་ནས། རྩལ་འདོན་གནང་པ་དེ་ལ་བརྟེན་བྱས་ནས་ཨ་ནི་གཞན་སྟོང་གི་ལྟ་གྲུབ་དེ་འདྲ་ཅིག་བྱུང་བ་རེད་ཟེར་ཡག་ཅིག་དེ་འདྲ་ཅིག་གསུང་སྲོལ་ཞིག་འདུག་བ། ད་དེ་ཉིད་ཕྱིས་སུ་ཀརྨ་པ་རང་བྱུང་རྡོ་རྗེས་ཀྱང་གཞན་སྟོང་གི་ལྟ་གྲུབ་དེ་རྩལ་འདོན་གནང་ཡོད་རེད་བ། ད་དེའི་རྗེས་སུ་དོལ་པོ་བ་ཤེས་རབ་རྒྱལ་མཚན་གྱིས་ད་གཞན་སྟོང་གི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཆ་ཚང་བ་ཅིག་གཏན་ལ་ཕབ་ནས་ད་གྲུབ་མཐའ་རང་རྐང་ཚུགས་པ་ཅིག་མཛད་པ་ཡིན་པ་རེད་བ། དེའི་རྒྱུ་མཚན་ལ་བརྟེན་ནས་ཕྱིས་སུ་ཨ་ནི་ཇོ་ནང་པའི་གྲུབ་མཐའ་ཟེར་ཅིག་ད་ཡོངས་སུ་གྲགས་པ་དེ་འདྲ་བྱུང་བ་རེད། ད་དེ་ཇོ་ནང་པའི་གྲུབ་མཐའི་གི་ད་མདོ་ལུགས་ཀྱི་ལྟ་དགོངས་ཀྱི་བཞེད་ཕྱོགས་གཙོ་བོ་དེ་ཨ་ནི་གཞན་སྟོང་གི་ལྟ་བ་དེ་ཆགས་བསྡད་ཡོད་རེད་བ། ད་དེ་ནས་རང་བྱུང་རྡོ་རྗེ་གི། ད་ལྟ་རང་བྱུང་རྡོ་རྗེ་དང་ཨ་ནི་གཞན་སྟོང་ལ་འབྲེལ་བ་ཡོད་པའི་སྐོར་ཞིག་ཞུས་ཡིན་པ། དེ་འདྲ་ཡིན་དུས་ད་རང་བྱུང་རྡོ་རྗེ་གཞན་སྟོང་མཛད་ཡག་དེ་ཀུན་མཁྱེན་ཇོ་ནང་པས་གཞན་སྟོང་མཛད་པ་ལས་ཀྱང་དུས་ཚོད་སྔ་རུ་ཅིག་དེ་འདྲ་ཞིག་ཆགས་བསྡད་ཡོད། དེ་ཡང་ལོ་རྒྱུས་ཐོག་ལ་ཡང་ཀུན་མཁྱེན་ཇོ་ནང་ཀུན་མཁྱེན་རང་བྱུང་རྡོ་རྗེ་སྐུ་མདུན་ལ་ཡང་ཕེབས། ཨ་ནི་ལྟ་བའི་སྐོར་ལ་ཡང་གསུང་གླེང་མང་པོ་ཅིག་གནང་བ་རེད། དེ་དུས་ཙ་ནས་རང་བྱུང་རྡོ་རྗེ་གིས་གཞན་སྟོང་གི་ཕྱོགས་མཛད། ཇོ་ནང་ཀུན་མཁྱེན་གྱིས་རང་སྟོང་གི་ཕྱོགས་མཛད་ནས་བགྲོ་གླེང་མང་པོ་ཕུལ། དེ་དུས་ཙ་ནས་ཇོ་ནང་ཀུན་མཁྱེན་རང་སྟོང་རེད་མ་གཏོགས་གཞན་སྟོང་ཆགས་རྒྱུ་རེད། རང་བྱུང་རྡོ་རྗེ་སྐབས་དེ་དུས་ནས་ཁོང་གཞན་སྟོང་གི་ལྟ་བ་དེ་གསུངས་གནང་གི་འདུག་བ། བྱས་ཙང་ཇོ་ནང་ཀུན་མཁྱེན་གཞན་སྟོང་མ་ཆགས་གོང་ནས་རང་བྱུང་རྡོ་རྗེ་ཁོ་གཞན་སྟོང་གི་ལྟ་བ་བཞེས་བསྡད་མཁན་ཅིག་ཆགས་བསྡད་ཡོད། ད་དེ་འདྲ་བྱས་ནས་རང་བྱུང་རྡོ་རྗེ་གཞན་སྟོང་གི་ཕྱོགས་མཛད། ཇོ་ནང་ཀུན་མཁྱེན་གྱིས་རང་སྟོང་གི་ཕྱོགས་མཛད་ནས་མ་བགྲོ་གླེང་མང་པོ་ཅིག་ཕུལ་ནས་ད་ག་རེ་ཞུ་ཏོག་ཙམ་རྩོད་པ་ཏོག་ཙམ་སྐྱོན་གནང་མེད་འགྲོ། དེ་ཕུལ་བའི་སྐབས་ལ་ཡང་རང་བྱུང་རྡོ་རྗེས་ག་རེ་གསུངས་པ་རེད་ཟེར་ན། ད་ལྟ་ཁྱོད་ཀྱིས་ང་བཀག་གི་འདུག་ད་གཞན་སྟོང་གི་ལྟ་བ་འདོད་ཡ་དེ་ལ་ཁྱོད་རང་དགག་པ་རྒྱག་གི་འདུག་ཨ། ཡིན་ན་ཡང་མ་འོངས་པ་ལ་ཁྱོད་རང་གིས་གཞན་སྟོང་གི་ལྟ་བ་འདི་ཟིན་ནས་སྐྱོང་དགོས་ཡ་ཅིག་དུས་ཚོད་ཅིག་ཡོང་གི་རེད་ད་ཟེར་ཅིག་ད་ལུང་བསྟན་གྱི་བཟོ་འདྲ་ཟེར་བ་རེད་པས། ད་དེ་འདྲ་ཅིག་མར་གསུངས་པ་རེད། ད་དེ་ཕལ་ཆེར་ཇོ་ནང་གི་དེ་ཁས་ལེན་གནང་གི་ཡོད་ས་རེད་ལ། བཀའ་བརྒྱུད་ཡིག་ཆ་རྙིང་པ་དེ་ལོ་རྒྱུས་རྙིང་པ་དེ་འདྲའི་ནང་ལ་དེ་འདྲ་ཅིག་ཡོད་པ་འདྲ། དེ་འདྲ་ཡིན་དུས་ད་ཇོ་ནང་གི་དེ་ལ་བལྟས་པ་ཡིན་ན་ང་ཚོས་ག་རེ་ཧ་གོ་ཟེར་ན། ཇོ་ནང་པ་གི་དོལ་པོ་བ་གིས་གཞན་སྟོང་མ་མཛད་གོང་ནས་རང་བྱུང་རྡོ་རྗེ་གིས་གཞན་སྟོང་མཛད་པ་ཡིན་པ་ཅིག་དང་། ཇོ་ནང་ཀུན་མཁྱེན་གྱིས་གཞན་སྟོང་མཛད་ཡག་དེ་ལ་ཡིན་ན་རང་བྱུང་རྡོ་རྗེ་གི་ཤུགས་རྐྱེན་ག་ལ་གང་འཚམ་ཞིག་ཐེབས་ཡོད་པ། རང་བྱུང་རྡོ་རྗེ་གཞན་སྟོང་མཛད་པ་དེ་ལ་བརྟེན་ནས་ཇོ་ནང་ཀུན་མཁྱེན་གཞན་སྟོང་མཛད་པ་རེད་ཟེར་བྱས་དེ་འདྲའི་ལབ་དགོས་མ་རེད། ད་ཡིན་ན་ཡང་རང་བྱུང་རྡོ་རྗེ་གིས་གཞན་སྟོང་བཞེད་པའི་གི་གཞན་སྟོང་གི་ལྟ་གྲུབ་བཞེད་པ་དེ་ལ་བརྟེན་ནས་དོལ་པོ་པ་ལ་ག་ལ་གང་འཚམ་ཅིག་གི་ཤུགས་རྐྱེན་ཐེབས་ཡོད་པ་ཅིག་དང་། དེའི་གི་ད་ག་རེ་ཞུ་བའི་བག་ཆགས་འདྲ་པོ་ཅིག་ག་ལ་གང་འཚམ་ཅིག་བཞག་ཡོད་པ་འདྲ་པོ་ཅིག་དེ་འདྲ་ཅིག་རེད་ལབ་ཡིན་ན་འགྲིག་བསྡད་མཁན་འདྲ་པོ་ཅིག་མེད་འགྲོ་བསམ་དྲན། ལགས་སོ། ད་ངས་ལ་ཡ་དེ་སྐར་མ་30་ཞེས་བར་སྟོང་ཞིག་བར་གསེང་བཞག་ན། ད་ད་གིན་དེ་འཕྲོ་མཐུད་ནས་མར་ཞུ་ཡ་ཡིན་པ། དེ་ལ་ཡ་ཨ་ནི་ཀརྨ་པ་སྐུ་ཕྲེང་གསུམ་པ་རང་བྱུང་རྡོ་རྗེ། ཁོང་གིས་ཨ་ནི་གཞན་སྟོང་མཛད་ཡག་དེ་ཇོ་ནང་ཀུན་མཁྱེན་གྱིས་གཞན་སྟོང་མཛད་པ་ལས་སྔ་བ་འདྲ་པོ་ཆགས་བསྡད་འདུག་དེ་ཆགས་པའི་རྒྱུ་མཚན་ལོ་རྒྱུས་ད་གིན་གོང་དུ་ཞུས་ཟིན་པ་རེད། ད་ཆོས་རྗེ་རང་བྱུང་རྡོ་རྗེ་ཁོ་རང་གི་གཞན་སྟོང་དང་འབྲེལ་བའི་ཕྱག་དཔེ་དེ་འདྲའི་བརྩམས་མཛད་ཡོད་རེད་པས་ལབ་ཡིན་མིན་ན། དེ་བརྩམས་མཛད་ཡོད་རེད། དེ་ཡང་ད་ལྟ་ཆོས་དབྱིངས་བསྟོད་པའི་འགྲེལ་པ་དང་། དབུ་མ་ཆོས་དབྱིངས་བསྟོད་པའི་འགྲེལ་པ་དང་། དེ་ནས་ཆོས་ཉིད་རྣམ་འབྱེད་ཀྱི་འགྲེལ་པ། ད་ག་ནང་བཞིན་ཟབ་མོ་ནང་དོན་རྩ་འགྲེལ། ད་ག་ནང་བཞིན་རྒྱུད་བླ་མའི་གི་ས་བཅད་ལ་སོགས་པ། ད་དེ་འདྲའི་གི་གཞུང་མང་པོ་ཅིག་མཛད་ནས། སྟོང་ཉིད་མེད་དགག་ལས་ཀྱང་ བདེ་གཤེགས་སྙིང་པོའི་གི་ལྟ་གྲུབ་དེ་གཙོ་བོར་བཏོན་པའི་གི་ད་དེ་འདྲའི་གི་གསུང་རྩོམ་མང་པོ་ཞིག་གནང་ཡོད་རེད་པ། དེ་བཞིན་དུ་རང་བྱུང་རྡོ་རྗེ་ཁོ་རང་གིས་ག་རེ་གསུངས་ཡོད་རེད་ཟེར་ན། ཟབ་མོ་རྡོ་རྗེ་ཐེག་པ་ལ་འཇུག་པར་འདོད་པ་དེ་ཚོའི་གིས་ད་གསང་སྔགས་ལ་འཇུག་འདོད་ཡོད་མཁན་དེ་ཚོའི་གིས་ཐེག་པ་ཆེན་པོའི་རྒྱུད་བླ་མ་དང་ཨ་ནི་ཁོ་བོས་བྱས་པའི་ཟབ་མོ་ནང་དོན་གྱི་ཚིག་དོན་ཙམ་ཡང་ཁོང་དུ་མ་ཆུད་པ་ཡིན་ན། དེ་ནས་ཅིག་སྔགས་ཀྱི་ཟབ་དོན་ཟབ་རྒྱས་ཀྱི་དོན་ལ་ཡང་འཇུག་ཐུབ་ཡ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་ཙང་ནས། སྔགས་ལ་ཡང་མ་བསླབ་གོང་ལ་ཡང་སྔོན་ལ་ཡང་བསྟན་བཅོས་འདི་ཉིད་ལེགས་པར་སློབས་ཞེས་བྱས་ད་དེ་འདྲ་གི་བཀའ་སྩལ་གནང་ཡོད་རེད་པ། དེ་བཀའ་སྩལ་པ་དེ་ལ་བརྟེན་དུས་ད་ལྟའི་བར་དུ་ཡིན་པ་ན་ཡང་བཀའ་བརྒྱུད་པའི་ནང་ལོགས་ལ་ཡང་ཅིག་ནང་བརྟག་རྒྱུད་གསུམ་གྱི་བཤད་པ་མ་ཆད་པ་སྐྱོང་བཞིན་པ་འདི་གཙོ་བོ་ཆོས་རྗེ་རང་བྱུང་རྡོ་རྗེ་གི་ཐུགས་བསྐྱེད་ལ་བརྟེན་ནས་བྱུང་བསྡད་པ་འདྲ་པོ་ཅིག་དེ་འདྲ་ཅིག་ཡིན་ས་རེད་བསམ་དྲན་གྱི་འདུག་ད་ཡིན་ན་ཡང་རང་བྱུང་རྡོ་རྗེ་དེ་གཞན་སྟོང་པ་ཡིན་པ་བྱས། ད་རང་བྱུང་རྡོ་རྗེ་དེ་གཞན་སྟོང་པ་ཡིན་པ་བྱས། དོལ་པོ་པ་ཀུན་མཁྱེན་དོལ་པོ་ཡང་དོལ་པོ་པ་ཡང་ཨ་ནི་གཞན་སྟོང་པ་ཡིན་དུས་ཙང་ད་དེ་གཉིས་བར་དུ་ལ་ཡང་ཅིག་ལྟ་བའི་བཞེད་ཕྱོགས་ལ་ཡང་ཁྱད་པར་ཡོད་མ་རེད་པས་ལབ་ཡིན་མིན་ན། ལྟ་བའི་བཞེད་ཚུལ་ལ་ཡང་སྤྱིར་བཏང་གི་ད་གཞན་སྟོང་བཞེད་པ་ཙམ་ལ་མཐུན་པ་ཡིན་པ་ཡིན་ན་ཡང་། རང་བྱུང་རྡོ་རྗེ་གི་གསུང་རྩོམ་དེ་ཚོ་དང་ད་ག་ནང་བཞིན་ཁོང་གི་དངོས་སློབ་ཤེས་རབ་རིན་ཆེན་མཛད་བཞག་པའི་གི་གསུང་རྩོམ་དེ་ཚོ་ཕན་ཚུན་གོ་བསྡུར་བྱས་ནས། ཕན་ཚུན་གཤིབ་བསྡུར་བྱས་ནས་མཇལ་བ་ཡིན་པ་ན། རང་བྱུང་རྡོ་རྗེ་གི་གཞན་སྟོང་དེ་དང་། དོལ་པོ་པའི་གི་གཞན་སྟོང་དེ་ཚོ་མི་འདྲ། རང་བྱུང་རྡོ་རྗེ་གི་དོན་དམ་བདེ་གཤེགས་སྙིང་པོ་དེ་ཡོད་མེད་གཉིས་ཀའི་མཐའ་ལས་འདས་པ་ཡིན་པ་གསུངས་པ་མ་གཏོགས་པའི་གི་མཐའ་གཅིག་ཏུ་བདེན་གྲུབ་ཡིན་པ་གསུངས་པ་འདྲ་པོ་ཅིག་མེད་པའི་བཟོ་འདྲ་ཅིག་དེ་འདྲ་ཅིག་ཡོང་བསྡད་ཡོད། ཡིན་ན་ཡང་ད་རང་བྱུང་རྡོ་རྗེ་གི་དོན་དམ་པ་དེ་གཙོ་བོ་ཡུལ་ཅན་ཡེ་ཤེས། དོན་དམ་བདེན་པ་དེ་ཡུལ་ཅན་ཡེ་ཤེས་ཅིག་ལ་ཡང་ངོས་འཛིན་གནང་བྱས། ཡུལ་ཅན་ཡེ་ཤེས་ཡིན་པའི་རྒྱུ་མཚན་གྱིས། ད་ཡེ་ཤེས་དེ་མེད་པའི་ཕྱོགས་ལས་ཀྱང་ཡོད་པའི་ཕྱོགས་དེ་རྩལ་འདོན་ཆེ་བ་གནང་ཡོད་པ་འདྲ་ཅིག་ད་དེ་ཡོང་བསྡད་ཡོད་རེད། ད་ནང་བཞིན་གྱི་རང་བྱུང་རྡོ་རྗེ་གི་ཀླུ་སྒྲུབ་དང་ཐོགས་མེད་གཉིས་ཀྱི་དགོངས་པ་ཡང་དགོངས་པ་གཅིག་པ་ཡིན། ད་མདོར་ན་རང་སྟོང་གཞན་སྟོང་འགལ་མེད་ཡོད་པ་དེ་འདྲ་ཅིག་གི་དགོངས་པ་གཅིག་བཞེས་ཀྱི་ཡོད་པ་འདྲ་པོ་ཞིག་རེད། དེ་ཡིན་དུས་ཙང་ནས་ད་ཕྱིས་སུ་གཞན་སྟོང་པ་ཡང་མང་པོ་ཅིག་གིས་རང་སྟོང་པ་རང་སྟོང་དེ་ཅིག་རང་སྟོང་ལ་ཡང་ཏོག་ཙམ་ཅིག་ཐུགས་མཉེས་པོ་མེད་པ་འདྲ་པོ་ཅིག་དང་། ཡང་རང་སྟོང་པ་དེ་ཚོའི་གི་གཞན་སྟོང་ལ་ཐུགས་མཉེས་པོ་མེད་པ་འདྲ་པོ་ཅིག་དེ་འདྲ་ཅིག་གི་སྣང་ཚུལ་ཅིག་མཇལ་ཡ་ཡོད་རེད་པ། ད་ཡིན་ན་ཡང་ཡང་དེའི་གི་བར་དུ་དེ་ལ་ཡང་མཁས་པ་ཁ་ཤས་ཅིག་གིས་རང་སྟོང་གཞན་སྟོང་འགལ་མེད་ཡིན་གསུང་མཁན་ཅིག་བྱུང་ཡོད་རེད་པ། ད་དེའི་ནང་ནས་ཕལ་ཆེར་རང་བྱུང་རྡོ་རྗེ་དེ་རང་སྟོང་གཞན་སྟོང་འགལ་མེད་དུ་བཞེད་མཁན་གྱི་བོད་ཀྱི་མཁས་པ་སྔ་ཤོས་གྲས་འདྲ་པོ་ཅིག་ཆགས་བསྡད་ཀྱི་མེད་འགྲོ་བསམ་དྲན་འདུག་ད་དེ་ནས་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཡིན་ན་ཡང་རང་སྟོང་གཞན་སྟོང་འགལ་མེད་འདྲ་པོ་ཅིག་བཞེད་ཀྱི་ཡོད་ཟེར་བ། ད་དེ་ལ་ཡིན་ན་ཡང་གཅིག་བྱས་ན། ཀུན་མཁྱེན་ཀློང་ཆེན་པ་དང་རང་བྱུང་རྡོ་རྗེ་གཉིས་ལ་ད་བླ་སློབ་ཀྱི་འབྲེལ་བ་རུ་ཡོད་པ་ཡིན་དུས་ཙང་ནས། ཀུན་མཁྱེན་ཀློང་ཆེན་པ་ལ་རང་བྱུང་རྡོ་རྗེའི་ཤུགས་རྐྱེན་ཐེབས་པ་རེད་ལབ་པ་ཡིན་ན་ཡང་། ཡང་ཅིག་ལབ་ས་ཡོད་བསྡད་པ་འདྲ་པོ་ཅིག་རེད་ཤག་ད་ནང་བཞིན་ཕྱིས་སུ་འཇམ་མགོན་མི་ཕམ་རིན་པོ་ཆེ་འདྲ་པོ་ཅིག་ཡིན་པ་ཡིན་ན་ཡང་རང་སྟོང་གཞན་སྟོང་འགལ་མེད་བཞེད་བསྡད་འདུག་བ། བྱས་ཙང་འདི་གི་དེ་ལ་ཡིན་པ་ཡིན་ན་ཏན་ཏན་ཁོ་རང་ཚོ་ཡིན་པ་ཡིན་ན་ཡང་། རང་བྱུང་རྡོ་རྗེ་དེ་ཚོ་རྩ་ཆེན་པོ་བརྩི་གནང་གི་རེད་པ། བྱས་ཙང་ཁོ་རང་ཚོས་ཀྱི་ཡང་ཅིག་ཤུགས་རྐྱེན་ཅིག་རང་བྱུང་རྡོ་རྗེ་གཙོ་བོར་གྱུར་པའི་གི་ད་ག་ད་གཞན་སྟོང་འགལ་མེད་དུ་བཞེད་མཁན་མཁས་པ་དེ་ཚོའི་ཤུགས་རྐྱེན་ཅིག་ཐེབས་ཡོད་ས་རེད་བསམ་བསམ་རོགས་ཞུ་འདུག་ཨ་ནི་ད་ནང་བཞིན་ཡང་ང་ཚོས་དགོངས་པ་བཞེས་དགོས་ཡ་གཅིག་གནད་འགག་རུ་གཅིག་ག་རེ་ཡོད་རེད་ཟེར་ལབ་ཡིན་མིན་ད་ནམ་རྒྱུན་ཡོངས་གྲགས་ལ་ཡ་གཅིག་ཇོ་ནང་ཀུན་མཁྱེན་གྱིས་རང་བྱུང་ཡེ་ཤེས་བདེན་གྲུབ་ཡིན་གསུང་གི་ཡོད་རེད་ཟེར་ད་ཡོངས་གྲགས་རུ་ཆགས་བསྡད་ཡོད་རེད་པ། ཡིན་ན་ཡང་དེའི་གི་བདེན་གྲུབ་ཡིན་པར་གསུང་ཡག་གི་བདེན་པར་གྲུབ་ཚུལ་དེ་འཁོར་ལོ་བར་པ་ནས་བཤད་པའི་གི་བདེན་གྲུབ་དེ་ཡིན་མིན་དེ་ང་ཚོས་ཡང་ཞིབ་འཇུག་བྱེད་དགོས་ཡ་ཅིག་རེད་ཤག་ད་ལྟ་རི་ཆོས་ངེས་དོན་རྒྱ་མཚོའི་ནང་ལོགས་ལ་ཡ་ཨ་ནི་རང་བྱུང་ཡེ་ཤེས་བདེན་གྲུབ་ཡིན་པར་གསུངས་པའི་གི་བདེན་པར་གྲུབ་ཚུལ་དེ་འཁོར་ལོ་བར་པ་ནས་བཤད་པའི་བདེན་པར་གྲུབ་ཚུལ་དེ་མིན། འཁོར་ལོ་བར་པ་ནས་བཤད་པའི་གི་བདེན་པར་གྲུབ་ཚུལ་དེ་གཙོ་བོ་བཏགས་དོན་བཙལ་ནས་རྙེད་མ་རྙེད། རྙེད་ན་བདེན་པར་གྲུབ་པ་ཡིན་པ་གཅིག་དང་། ཨ་ནི་མ་རྙེད་པ་ཡིན་ཙང་བདེན་པར་མ་གྲུབ་པ་ད་དེ་འདྲ་ཅིག་གི་རྣམ་གཞག་ཅིག་ཡོད་རེད། དེ་ནང་བཞིན་བྱས་ནས་བདེན་པར་གྲུབ་མི་གྲུབ་ཀྱི་བསམ་བློ་བཏང་བ་ཡིན་མིན་ན། རང་བྱུང་ཡེ་ཤེས་དེ་ཡིན་པ་ཡིན་ནའང་བཙལ་ནས་རྙེད་ཀྱི་མ་རེད། དེའི་རྒྱུ་མཚན་བརྟེན་ནས་རང་བྱུང་ཡེ་ཤེས་དེ་འཁོར་ལོ་བར་པའི་སྐབས་ནས་བཤད་པའི་བདེན་གྲུབ་དེ་མ་ཡིན། ད་གཙོ་བོ་རང་བྱུང་ཡེ་ཤེས་འམ་བདེ་གཤེགས་སྙིང་པོ་དེ། ད་ནམ་རྒྱུན་དེ་བཞིན་གཤེགས་པ་རྣམས་བྱུང་ཡང་རུང་མ་བྱུང་ཡང་རུང་ཨ་ནི་ཆོས་ཉིད་དེ་བཞིན་ཉིད་དུ་གནས་པ་ཡིན་གསུངས་ཡོད་པ་ཡིན་དུས་ཙང་ནས། ད་རང་བྱུང་ཡེ་ཤེས་དེ་དེ་བཞིན་ཉིད་དུ་གནས་པའམ། ཆོས་ཉིད་དུ་གནས་པའམ་གང་ལྟར། འཁོར་བ་ཐོག་མ་མེད་པ་ནས་ཁོ་རང་གི་རང་བཞིན་ལ་ཡང་ཅིག་འགྱུར་བ་མེད་པ་སོགས་མ་རེད་པས། ད་ཅིག་དྲི་མ་མེད་པའི་ཚུལ་དུ་གནས་ཡོད་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས། ཁོང་གིས་ཅིག་བདེན་པར་གྲུབ་པའམ་བདེན་པར་གནས་པ་དེ་ལ་ཅིག་ཁྱད་པར་ཕྱེ་གནང་གི་མེད་འགྲོ་བསམ་པ་རེད་ཅིག་དེ་འདྲའི་རིགས་ཅིག་འདུག་ད་མདོར་ན་ཅིག་ག་རེ་ཞུ་རེད། རང་བྱུང་ཡེ་ཤེས་དེ་བདེན་པར་གྲུབ་པ་རེད་གསུང་ཡག་དེ། རང་བྱུང་ཡེ་ཤེས་དེ་ཨ་ནི་ཐོག་མ་མེད་པ་ནས་ཅིག་འགྱུར་བ་མེད་པ་ཟེར་ན་འདྲ་འདུག་ཆོས་ཉིད་དེ་བཞིན་ཉིད་ཀྱི་ངང་ཉིད་དུ་གནས་པ་རེད། གློ་བུར་བའི་ཆོས་དེ་ཚོ་ཚང་མ་ལོ། ད་གློ་བུར་བའི་ཆོས་འམ་ཀུན་རྫོབ་ཀྱི་ཆོས་དེ་ཚོ་སྐབས་རེ་ཡོད་པ་ཆགས། སྐབས་རེ་མངོན་དུ་གྱུར། སྐབས་རེ་འགག་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་ཁོ་ཏན་ཏན་ཡོད་མ་རེད། འགྱུར་བ་ཡོད་མ། འགྱུར་བའི་ཆོས་ཅན། བསླུ་བའི་ཆོས་ཅན་རུ་ཆགས་ཡོད་རེད། དེ་ནས་འདིའི་ཆ་ནས་བདེན་པར་གྲུབ་མ་གྲུབ་ཀྱི་རྣམ་གཞག་ཅིག་ཡོད་ས་རེད་བསམ་བསམ་རུ་འདུག་ད་ཡིན་ན་དེ་དགོངས་པ་བཞེས་ཡ་རེད། ད་སྤྱིར་བཏང་གི་རང་བྱུང་རྡོ་རྗེ། ད་རང་བྱུང་རྡོ་རྗེ་དེ་ཡང་ཅིག་ས་སྡེ་ལྔ་ལ་སོགས་པའི་གི་སེམས་ཙམ་པའི་གཞུང་མང་པོ་ཅིག་གི་གསན་བསམ་གནང་མྱོང་ཡོད་བསྡད་པ་ཅིག་རེད་ཤག་ཡིན་ན་ཡང་གཙོ་བོ་བྱམས་ཆོས་དེ་ཚོ་རྩལ་འདོན་གནང་། དེ་ནས་བཀའ་བརྒྱུད་སྤྱི་དང་བྱེ་བྲག་གི་ནང་ལོགས་ལ་ཡང་ཅིག་བྱམས་ཆོས་ཀྱི་བསྟན་པ་ཐོག་མར་སྤེལ་མཁན་འདྲ་པོ་ཅིག་གྲས་ཅིག་རང་བྱུང་རྡོ་རྗེ་དེ་ཆགས་བསྡད་འདུག་བྱས་ཙང་ཡང་བཀའ་བརྒྱུད་སྤྱི་དང་བྱེ་བྲག་གི་ནང་ལོགས་ལ་ཡང་བྱམས་ཆོས་ཀྱི་བསྟན་པ་སྤེལ་བ་ལ་ཡང་ཆོས་རྗེ་རང་བྱུང་རྡོ་རྗེ་དེ་ཡང་དམིགས་བསལ་གྱི་ད་མཛད་རྗེས་ཅན་འདྲ་པོ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་ས་རེད། ད་དེ་ནས་ཇོ་ནང་ཀུན་མཁྱེན། ཇོ་ནང་རྗེ་བཙུན་ག་རེ་ཟ། ཀུན་མཁྱེན་ཇོ་ནང་པ་ཆེན་པོ་དོལ་པོ་ཤེས་རབ་རྒྱལ་མཚན་ཟེར་མ་ད། དོལ་པོ་ཤེས་རབ་རྒྱལ་མཚན་རེད་པ་ཅིག་ཡིན་པ་ཡིན་ན་ད། སེམས་ཙམ་པ། དོལ་པོ་ཤེས་རབ་རྒྱལ་མཚན་ཁོ་རང་རང་ཉིད་སེམས་ཙམ་པ་ཡིན་པ་བཞེད་ཀྱི་ཡོད་མ་རེད། སེམས་ཙམ་པ་ཡིན་པ་རྩ་ནས་ཁས་ལེན་གནང་གི་ཡོད་མ་རེད། ཁས་ལེན་གནང་གི་ཡོད་མ་རེད་དེ་ཡིན་པ་ཡིན་ན་ཡང་། བྱམས་ཆོས་དང་སེམས་ཙམ་པའི་གཞུང་དེ་ཚོ་ལ་ཡང་ད་ཡོངས་གྲགས་ལ་སེམས་ཙམ་པའི་གཞུང་རེད་ཟེར། ཁོང་གིས་སེམས་ཙམ་པའི་གཞུང་ཡིན་པ་བཞེད་ཀྱི་ཡོད་མ་རེད་ད། ཡིན་ན་ཡང་ཡོངས་གྲགས་ལ་ཡང་ང་ཚོས་ཀྱི་གྲུབ་མཐའ་སྤྱི་ཡོངས་ལ་ཡང་སེམས་ཙམ་པའི་གཞུང་ཡིན་པར་གྲགས་པ་དེ་ཚོ་ལ་ཡང་ཁོང་གིས་རྩལ་འདོན་མཛད་པ་དང་། ད་ག་ནང་བཞིན་དེ་དག་གཞུང་དེ་དག་ཁོང་གི་ལྟ་གྲུབ་ཀྱི་ཁུངས་བཅོལ་ས་རུ་གཙོ་བོ་ཞིག་ལ་ཡང་མཛད་ཡོད་པ་ཡིན་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཕྱོགས་གཅིག་ནས་བོད་ལ་ཡང་བྱམས་ཆོས་དང་ཅིག་ད་ག་ནང་བཞིན་གྱི་ཅིག་སེམས་ཙམ་པའི་གཞུང་དེ་གི་ཁྱབ་སྤེལ་ཡོང་ཡག་ལ་ཡང་ཀུན་མཁྱེན་དོལ་པོ་པའི་གི་བྱས་རྗེས་ཆེན་པོ་ཕྱག་རྗེས་ཆེན་པོ་བཞག་གནང་ཡོད། ད་ཡང་ཕྱོགས་གཅིག་ཕྱོགས་གཞན་ཞིག་ནས་ཁོང་གིས་རང་ཉིད་སེམས་ཙམ་པ་ཡིན་པ་ནི་ཁས་ལེན་མ་གནང་བྱས། ཡིན་ནའི་སེམས་ཙམ་པའི་གཞུང་དེ་གི་དེ་ལ་ཡང་རྩལ་འདོན་གནང་བ་ཡིན་དུས་ཙང་ནས་དེ་ལ་ཡང་ཨ་ནི་དགག་པ་སྐྱོན་མཁན་ཡིན་ན་ཡང་མང་པོ་ཞིག་བྱུང་ཡོད་པ་རེད། ད་དཔེ་མཚོན་ཙམ་ཞུས་པ་ཡིན་པ་ཡིན་ན་ད་དང་པོ་དེ་དེབ་ཐེར་སྔོན་པོའི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། ཀུན་མཁྱེན་ཇོ་མོ་ནང་པའི་གི་དེ་བཞིན་གཤེགས་པའི་སྙིང་པོ་དན་རྟགས་སུ་ཁས་བླངས་པ་ནོར་རོ་ཟེར་ཁ་བཏང་མཁན་དེ་འདྲ་ཡོད་རེད་དེ། ཡིན་ན་ཡང་རྒྱུད་བླ་མ་ལ་ཡི་དམ་དུ་བྱས་པ་དབུས་གཙང་ན་མང་དུ་འདུག་པ་དེ་ཚོ་ནི་ཨ་ནི་ཀུན་མཁྱེན་དོལ་པོ་བའི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཡིན། ད་དེང་སང་རྒྱུད་བླ་མ་ལ་ཡང་དཔེ་རྩ་ཆེན་པོ་བརྩིས་ནས། དེ་ལ་ཡང་ཅིག་འཆད་ཉན་བྱེད་མཁན་མང་པོ་ཅིག་ཡོང་གི་འདུག་ག། ད་དེ་ཀུན་མཁྱེན་དོལ་པོ་ཚང་གི་བཀའ་དྲིན་རེད་བྱས་བྱས་ད་དེ་འདྲ་ཅིག་བསྟོད་ར་ཅིག་བཏང་ན། ཡང་གོ་རམས་པས་ག་རེ་གསུངས་ཡོད་རེད་ཟེར་ན། སེམས་ཙམ་པའི་མིང་འདོགས་གཞན་སྟོང་ཞེས་པར་བསྒྱུར་ཏེ། སེམས་ཙམ་པ་ཟེར་ཡག་གི་མིང་དེ་ཕར་བསྒྱུར་བྱས་གཞན་སྟོང་ཟེར་ཡག་གི་མིང་དེ་གསར་པ་ཞིག་བཏགས་པ་རེད་མ་གཏོགས་དོན་ལ་སེམས་ཙམ་པ་རེད། ཡིན་ན་ཡང་ཁོ་རང་ཚོས་ག་རེ་ལབ་ཡོད་རེད་ཟེར་ན། དབུ་མ་ཆེན་པོ་ཡིན་ཟེར་བྱས་ཨ་ནི་ཇོ་ནང་པ་དེ་ཚོས་ལབ་ཀྱི་ཡོད་རེད་གསུངས་བྱས་ཨ་ནི་ཐུགས་མ་རངས་པའི་རྣམ་འགྱུར་བསྟན་པ་དེ་འདྲས་ཀྱི་ཡང་མཁས་པ་དེ་འདྲས་མང་པོ་ཞིག་ཡོང་བསྡད་ཡོད་རེད། ད་འོ་ན་ཇོ་ནང་པ་ད་ཅིག་གཞན་གྲུབ་མཐའ་ཡོངས་གྲགས་ལ་ཡ་ཟེར་བ་རེད་པས། ཅིག་སེམས་ཙམ་པའི་གཞུང་འདི་དེ། ཡོངས་གྲགས་ཀྱི་སེམས་ཙམ་པའི་གཞུང་འདི་དེ། ཨ་ནི་ཇོ་ནང་ཀུན་ག་རེ་ཟེར་དོལ་པོ་པའི་གི་སེམས་ཙམ་པའི་གཞུང་ཡིན་པ་བཞེད་ཀྱི་ཡོད། སེམས་ཙམ་པའི་མཁས་པ་དེ་ཚོ་ཡིན་ན་སེམས་ཙམ་པའི་མཁས་པ་ཡིན་པ་བཞེད་ཀྱི་ཡོད། དེ་ཡང་རིགས་རྒྱུད་ངེས་དོན་རྒྱ་མཚོའི་ནང་ལོགས་ལ་ཡང་འཁོར་ལོ་ཐ་མའི་གི་མདོ་དེ་ཚོ་དང་བྱམས་པའི་ཆོས་ལྔ་ཀ་དང་ཐེག་བསྡུས་དང་མངོན་པ་ཀུན་བཏུས་དང་ས་སྡེ་ལྔ་དང་དབྱིག་གཉེན་གྱི་གཞུང་20་པ་དང་30་པ་དེ་ཚོ་ཚང་མ་ལོག་རེ་རེ་བཞིན་དུ་སེམས་ཙམ་པ་མ་ཡིན་དབུ་མ་པ་ཡིན་བྱས་བྱས་གསུངས་བཞག་པ་ཅིག་དང་། དེ་ཡང་དབུ་མ་དེ་ཡང་ཅིག་དབུ་མ་རང་སྟོང་གི་གཞུང་འདྲ་པོ་ཅིག་མ་ཡིན་པ། དབུ་མ་ཆེན་པོ་གཞན་སྟོང་གི་གཞུང་ཡིན་བྱས་བྱས་ལུང་དང་རིགས་པ་མང་པོས་ཀྱིས་བསྒྲུབས་ན། དེ་བཞིན་དུ་ཁོང་གི་སློབ་མ་ལ་སྤྲིངས་པའི་ཡི་གེ་ཟེར་ཆོག་རེད། སློབ་མ་ལ་སྤྲིངས་པའི་ཡི་གེ་ཅིག་ཡོད་རེད། ད་དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། བཀའ་འཁོར་ལོ་གསུམ་པ་དེ་ནམ་རྒྱུན་སེམས་ཙམ་པ་ཡིན་པ་གྲགས་པ་རེད། ཡིན་ན་ཡང་དེ་གྲགས་པ་ནང་བཞིན་གྱི་དོན་ལ་གནས་ཡོད་མ་རེད། མི་བདེན་པ་ཐག་ཆོད་པ་རེད། བྱམས་པའི་ཆོས་ལྔ་ཀ་དེ་ནམ་རྒྱུན་སེམས་ཙམ་པའི་གཞུང་རེད་གསུང་མཁན་དེ་ཡོད་རེད་དེ། ཡིན་ན་ཡང་དེ་བྱམས་པའི་ཆོས་སེམས་ཙམ་པའི་གཞུང་ཡིན་གསུང་མཁན་དང་ཡང་ཁ་ཤས་སེམས་ཙམ་པ་དང་དབུ་མ་པའི་གཞུང་འདྲེས་མ་ཡིན་གསུང་མཁན་དེ་ཡོད་རེད། དེ་མ་རེད། བྱམས་པའི་ཆོས་ལྔ་ཀ་བྱམས་པའི་ཆོས་ཐམས་ཅད་དེ་ཨ་ནི་དབུ་མ་ཆེན་པོའི་གཞུང་དུ་ཐག་ཆོད་པ་རེད། དེ་ནས་ཕལ་པོ་ཆེ་དང་མྱ་ངན་ལས་འདས་པ་དེ་ཚོ་ད་སེམས་ཙམ་གྱི་སྟོན་པའི་གཞུང་མདོ་ཡིན་གསུང་གི་ཡོད་རེད་པ། སེམས་ཙམ་པ་དེ་ཚོའི་གི་ཅིག་ཁུངས་ལུང་དྲངས་སའི་གི་ཁུངས་དྲངས་སའི་གི་མདོ་ཡིན། མདོ་ཡིན་པ་གྲགས་པ་རེད་པ། ད་དེ་ཚོ་ཡིན་པས་ན་སེམས་ཙམ་པའི་གི་མདོ་མ་རེད། དབུ་མ་ཆེན་པོའི་མདོ་ཡིན་པ་ཐག་ཆོད་སོང་། ཨ་ནི་ད་ནང་བཞིན་གྱི་ཐོགས་མེད་སྐུ་མཆེད་དང་། ཐོགས་མེད་སྐུ་མཆེད་དང་ཕྱོགས་གླང་ལ་སོགས་པ་སེམས་ཙམ་པའི་པཎྜི་ཏ་ལ་ཡིན་པ་ཡོངས་གྲགས་ཡིན་པ་དེ་ཚོ་ཡིན་པས་ནི་དབུ་མ་པ་ཡིན་པ་ཐག་ཆོད། ད་ནང་བཞིན་དེ་དག་གི་རྒྱལ་བའི་ཡུམ་དེ་ཨ་ནི་སེམས་ཙམ་དུ་བཀྲལ་བ་རེད་བྱས་བྱས་བཤད་ཡག་དེ་ཡང་དོན་ལ་མི་བདེན་པ་ཐག་ཆོད་བྱས་བྱས་ཚིག་ཐག་ཆོད་པོའི་ཐོག་ནས་ཨ་ནི་གང་ལྟར་གསུངས་འདུག་བ། མདོར་ན། གོང་གསལ་གྱི་གོང་དུ་ཞུས་པའི་གི་གནས་ཚུལ་དེ་ཚོ་ལ་བལྟས་པ་ཡིན་ན་ཇོ་ནང་པའི་ལུགས་ལ་ཡང་ཀུན་མཁྱེན་ཇོ་ནང་པའི་ལུགས་ལ་ཡང་སེམས་ཙམ་པའི་གཞུང་ག་རེ་ཡིན་པ་དང་མཁས་པ་སུ་ཡིན་ངོས་འཛིན་གསལ་པོ་ཞེ་དྲག་རང་མེད་པའི་བཟོ་ཞིག་གསལ་པོ་མ་གནང་བའམ། ཡང་ན་གསལ་པོ་ངོས་འཛིན་གནང་བ་ཡིན་པ་ཡིན་ན་ཡང་སེམས་ཙམ་པའི་མཁས་པ་རེ་རེ་གཉིས་རེ་རེ་གཉིས་གཉིས། ད་ནང་བཞིན་གྱི་སེམས་ཙམ་པའི་གཞུང་རེ་རེ་གཉིས་གཉིས་ཙམ་མ་གཏོགས་པའི་གི་ད་དེང་སང་རྒྱལ་སྤྱི་ལ་ཡང་ཡོངས་སུ་གྲགས་པའི་གི་དཔེར་ན་སེམས་ཙམ་པའི་གི་མཁས་པ་ཐོགས་མེད་དབྱིག་གཉེན་ལ་སོགས་པ་དང་། ད་ནང་བཞིན་གྱི་སེམས་ཙམ་པའི་གཞུང་20་པ་དང་30་པ་ལ་སོགས་པ་དེ་གའི་ཐད་ཀྱི་སེམས་ཙམ་པའི་གི་མ་ཡིན་བྱས་བྱས་དེ་འདྲ་གསུངས་གནང་འདུག་བ། ད་འདི་ང་ཚོས་ཅིག་མཁྱེན་དགོས་པ་དེ་གལ་ཆེན་པོ་རེད་ཤག་ད་ཇོ་ནང་ཀུན་མཁྱེན་དོལ་པོ་པའི་གི་རྗེས་ལ་ཡང་བྱོན་པའི་གི་ཇོ་ནང་མཁས་པ་ཐམས་ཅད་ཀྱི་ནང་ལོགས་ནས་ཅིག་གྲགས་ཆེ་ཤོས་གཅིག་དེ་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐ་རེད། ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐ་ཁོང་ཡང་གཞན་དང་མི་འདྲ་བ། བོད་ཀྱི་ཡང་མཁས་པ་གཞན་དང་མི་འདྲ་བ་ལོ་རྒྱུས་ཀྱི་མཁྱེན་རྒྱ་ཞེ་དྲག་ཡོད་དེ་ཡིན་གྱི་རེད་པ། དཔེར་ན་རྒྱ་གར་ཆོས་འབྱུང་མཛད་པ་རེད་པ། ད་རྒྱ་གར་ཆོས་འབྱུང་འདི་དེང་སང་རྒྱ་གར་ལ་ཡང་ཉམས་ཞིབ་བྱེད་མཁན་དེ་འདྲ་མང་པོ་ཅིག་གིས་རྒྱ་གར་ཆོས་འབྱུང་འདི་ལ་ཡང་གདེང་འཇོག་ཆེན་པོ་ཞེ་དྲག་གནང་གི་ཡོད་རེད། བྱས་ཙང་དེ་གིས་མཚོན་པའི་ད་གང་ལྟར་ལོ་རྒྱུས་ཀྱི་མཁྱེན་རྒྱ་ཞེ་དྲག་ཡོད་བསྡད་པ། ད་ནང་བཞིན་གྱི་ཡང་ཅིག་བརྟག་དཔྱད་གནང་བའི་སྐབས་ལ་ཡང་བློ་གཟུ་བོར་གནས་པའི་ཐོག་ནས་བརྟག་དཔྱད་གནང་བསྡད་མཁན་ཅིག་རེད་འདུག་བ། དེ་ཡིན་དུས་ད་ཁོང་གི་གསུང་སྟངས་དེ་དང་ཡང་ཀུན་མཁྱེན་དོལ་པོ་པའི་གསུང་སྟངས་དེ་ཏོག་ཙམ་འདྲ་གི་ཡོད་ན་མེད་ན་བསམ་པ་འདྲ་པོ་ཞིག་འདུག་དེ་ཡང་ཇོ་ནང་རྗེ་བཙུན་ག་རེ་གསུངས་ཡོད་རེད་ཟེར་ན། ཐོགས་མེད་ལ་ཡང་ལེགས་ལྡན་འབྱེད་ལ་སོགས་པའི་གི་སེམས་ཙམ་པ་ཡིན་པ་གསུངས་ནས་ཨ་ནི་སྐྱོན་བརྗོད་མཛད་ཡོད་རེད་གསུངས། དེའི་གསུང་སྟངས་དེ་ལ་བལྟས་པ་ཡིན་ན་ཡོངས་གྲགས་ལ་ཡང་ཐོགས་མེད་དེ་ཚོ་སེམས་ཙམ་པ་ཡིན་པ་བཞེད་ཀྱི་མེད་འགྲོ་བསམ་པ་འདྲ་པོ་ཅིག་ཡོད་རེད། ད་ཡིན་ན་ཡང་ཇོ་ནང་རྗེ་བཙུན་གྱིས་རྒྱ་གར་ཆོས་འབྱུང་ནང་ལོགས་ལ་ཡང་སེམས་ཙམ་ཞེས་པའི་ཐ་སྙད་དེ་ཕལ་ཆེར་བེད་སྤྱོད་མ་གནང་བྱས། རྣམ་རིག་ཟེར་ཡག་གི་ཐ་སྙད་ཅིག་བེད་སྤྱོད་གནང་ཡོད་རེད། ཡང་སྐབས་རེ་ཅིག་རྣམ་རིག་དབུ་མ་པ་ཟེར་ཡག་དེ་འདྲའི་གི་ཡང་ཐ་སྙད་དེ་འདྲའི་བེད་སྤྱོད་གནང་ཡོད་རེད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཡང་མཚམས་མཚམས་འདི་གི་ཐ་སྙད་བེད་སྤྱོད་གནང་སྟངས་འདི་གི་གནས་ཚུལ་ཁ་ཤས་གསལ་པོ་མེད་པ། ད་དེ་འདྲའི་གི་ཡང་དཀའ་ངལ་ཅིག་ཡོང་བསྡད་ཀྱི་ཡོད་རེད། རྩ་བའི་ཆ་ནས་ཇོ་ནང་རྗེ་བཙུན་གྱིས་སློབ་དཔོན་ཕྱོགས་གླང་དང་སློབ་དཔོན་བློ་ལྡན་དང་སློབ་དཔོན་ཆོས་སྐྱོང་དང་དེ་ནས་ཙནྡྲ་གོ་མི་དང་དུལ་བའི་ལྷ་དང་ད་ནང་བཞིན་བཙུན་པ་ངོ་བོ་ཉིད་མེད་པ་ལ་སོགས་པ་ད་དེ་གི་དེ་ སེམས་ཙམ་པ་ཡིན་པ་འདྲ་པོ་ཅིག་གསུང་གི་མེད་འགྲོ་བསམ་པ་འདྲ་པོ་ཅིག་ཡོད་རེད། དེ་ལ་ཡང་བལྟས་པ་ཡིན་ན་དོལ་པོ་པའི་གི་ཐོགས་མེད་དང་དབྱིག་གཉེན་ལ་སོགས་པ་དེ་རྒྱ་གར་ལ་ཡང་ཅིག་སེམས་ཙམ་པ་ཡིན་པ། བཞེད་མཁན་མེད་པ་འདྲ་པོ་ཅིག་གསུངས་ཡོད་རེད། དེ་ཡིན་ན་ཡང་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐའི་གསུང་སྟངས་བལྟས་པ་ཡིན་ན་ཡོངས་གྲགས་ལ་ཡང་ཐོགས་མེད་དང་དབྱིག་གཉེན་ལ་སོགས་པ་སེམས་ཙམ་པ་འདྲ་པོ་ཅིག་ཡིན་པ་འདྲ་པོ་ཅིག་དང་། ཡིན་ན་ཡང་དེ་དག་གི་ཐུགས་ཀྱི་ཞེ་ཕུགས་དེ་གཞན་སྟོང་དབུ་མ་ཆེན་པོ་ལ་གནས་པ་འདྲ་པོ་ཅིག་དེ་འདྲ་ཅིག་བཞེད་ཀྱི་མེད་འགྲོ་བསམ་བསམ་འདྲ་པོ་ཅིག་དེ་འདྲ་ཅིག་ཡོད་རེད་ད། ཡིན་ན་ཡང་ད་དེ་ཡང་བརྟག་དཔྱད་གནང་ཡག་རེད། འོ་ད་དེ་རེད། དེ་ཡང་དེ་ང་ཚོས་བརྟག་དཔྱད་གནང་དགོས་ཡ་ཅིག་རེད་ཤག་ད་དེ་ནས་གཤམ་ལ་ཡང་ག་རེ་ཟེར་ན། ད་གཞན་སྟོང་གི་ལྟ་གྲུབ་ཀྱི་ཐད་ལ་ཡང་དོལ་པོ་པ་བྱོན་པའི་རྗེས་ལ་ཡང་པཎ་ཆེན་ཤཱཀ་མཆོག་གི་དགོངས་པ་བཞེས་སྟངས་དེ་ཡང་གཞན་དང་མི་འདྲ་བ་ཅིག་དང་། ཡང་ཅིག་ཁྱད་པར་ཆེ་ཤོས་འདྲ་བ་ཅིག་རེད་ལབ་ཡིན་མིན་ན་ཡང་འགྲིག་གི་ཡོད་ས་རེད་བསམ་དྲན་གྱི་འདུག་པཎ་ཆེན་ཤཱཀ་མཆོག་ཁོང་སྤྱིར་བཏང་ས་སྐྱ་པའི་གི་ད་མཁས་པ་ཡིན་པ་ད་ཡོངས་གྲགས་རེད་བ། ས་སྐྱ་པའི་མཁས་པ་རྣམས་ཀྱི་ནང་ལོགས་ནས་ཀྱང་མདོ་སྔགས་གཉིས་ཀ་ལ་མཁས་པ་གསུམ་ཞེས་གསུམ་ཅིག་གསུངས་འདུག་བ། མདོ་སྔགས་གཉིས་ཀ་ལ་མཁས་པ་གསུམ་གསུངས་པའི་ནང་ད་གཅིག་ཡིན་པས་ད་དེ་འདྲས་ཀྱི་གསུང་སྲོལ་རེད་འདུག་ད་དེ་ནས་ད་ནང་བཞིན། དེ་གསེར་མདོག་པཎ་ཆེན་དེ་ཤཱཀ་མཆོག་པ་ཁོ་རང་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོ་དང་ཞྭ་དམར་བཞི་པ་ལ་སོགས་པ་ལ་འབྲེལ་བ་དམ་ཟབ་ཡོད་རེད། ད་ག་ནང་བཞིན་ས་སྐྱ་པའི་མཁས་པ་ཐམས་ཅད་ཀྱི་ནང་ལོགས་ནས་བཀའ་བརྒྱུད་དང་ཇོ་ནང་གི་ཆོས་བརྒྱུད་ལ་ཡང་ཤུགས་རྐྱེན་ཆེ་ཤོས་ཟེར་ན་འདྲ་འདུག་ཡང་ན་ཅིག་འབྲེལ་བ་ཆེ་ཤོས་འདྲ་བོ་ཅིག་ཁོང་ཆགས་བསྡད་ཡོད་ས་རེད། དེ་ནས་ཤཱཀ་མཆོག་དེ་སྐུ་ཚེའི་སྟོད་ལ་ཡང་རང་སྟོང་ཡིན་པ་བྱས། སྐུ་ཚེའི་སྨད་ལ་ཡང་གཞན་སྟོང་ལྟ་བ་འཛིན་བསྡད་མཁན་ཅིག་ཆགས་འདུག་བ། ད་ཁོང་གིས་ག་རེ་གསུངས་ཡོད་རེད་ཟེར་ན། དབུ་མ་པ་ལ་ཡང་རྣམ་པ་གཉིས་ཡོད་རེད། རྣལ་འབྱོར་སྤྱོད་པའི་དབུ་མ་པ་གཅིག་དང་ངོ་བོ་ཉིད་མེད་པར་སྨྲ་བའི་དབུ་མ་པ་གཉིས་ཡོད་རེད། ད་རྣལ་འབྱོར་སྤྱོད་པའི་དབུ་མ་པ་དེ་ལ་ཡིན་ན་ཡང་དབྱེ་བ་ཕྱེ་བ་ཡིན་ན་རང་སྟོང་གཞན་སྟོང་གཉིས་སུ་དབྱེ་བ་ཕྱེ་ཡ་ཡོད་རེད། ངོ་བོ་ཉིད་མེད་པ་ལ་ཡང་ཨ་ནི་དབྱེ་བ་ཕྱེ་བ་ཡིན་ན་ཐལ་འགྱུར་དང་རང་རྒྱུད་གཉིས་སུ་ཕྱེ་ཡ་ཡོད་རེད་ཅེས་བྱས། ད་དེ་འདྲས་ཀྱི་ཡང་དབྱེ་བ་ཕྱེ་སྟངས་མི་འདྲ་བ་ཞིག་གསུངས་རེད། ད་རྣལ་འབྱོར་སྤྱོད་པའི་དབུ་མ་པའི་གི་མཚན་གཞི་ག་རེ་བཞག་གནང་རེད་ཟེར་ན། ག་རེ་ཟེར། རྣལ་འབྱོར་སྤྱོད་པའི་དབུ་མ་རང་སྟོང་པའི་མཚན་གཞི་ག་རེ་བཞག་གནང་རེད་ཟེར་ན། ཞི་བ་འཚོ་ནས་བརྒྱུད་པ་དང་། ཞི་བ་འཚོ་ནས་བརྒྱུད་པ་དེ་ཚོ་ཡིན་གསུངས་རེད། ད་དེ་ནས་རྣལ་འབྱོར་སྤྱོད་པའི་དབུ་མ་གཞན་སྟོང་པའི་མཚན་གཞི་ག་རེ་བཞག་གནང་རེད་ཟེར་ན། ཐོགས་མེད་ཡབ་སྲས་ནས་བརྒྱུད་པ་དེ་ཚོ་ཡིན་གསུངས་རེད། ད་སྤྱིར་བཏང་གི་རྣལ་འབྱོར་སྤྱོད་པའི་དབུ་མ་ཟེར་གཅིག་ཡོད་རེད་པ། ད་ཡིན་ན་ཡང་རྣལ་འབྱོར་སྤྱོད་པའི་དབུ་མ་ལ་ཡང་རང་སྟོང་གཞན་སྟོང་གཉིས་སུ་ཕྱེ་ཡ་དེ་ཕལ་ཆེར་ཀུན་མཁྱེན་ཤཱཀ་མཆོག་གི་ཐུན་མོང་མ་ཡིན་པའི་བཞེད་ཚུལ་ཞིག་མེད་འགྲོ་བསམ་དྲན་ཡོད། ཨ་ནི་ད་ནང་བཞིན་ཁོང་གི་ཐ་སྙད་ཀྱི་རྣམ་གཞག་བྱེད་སྟངས་ཡང་མགོ་རྙོག་པོ་རུ་གཅིག་ཡོད་རེད། དེ་ག་རེ་ཟེར་ན། སེམས་ཙམ་པ་ཟེར་ཡ་དེ་གྲུབ་མཐའ་སྨྲ་བ་བཞིའི་ནང་གི་སེམས་ཙམ་པ་དེ་ལ་གོ་ན་འགྲིག་གི་རེད། ཡིན་ན་ཡང་རྣམ་རིག་པ་དང་རྣལ་འབྱོར་སྤྱོད་པ་ཟེར་ལབ་པ་ཡིན་ན་མཐའ་གཅིག་ཏུ་སེམས་ཙམ་ཁོ་ན་ལ་ཡང་གོ་བའི་ངེས་པ་ཡོད་མ་རེད། ག་རེ་རེད་ཟེར་ན། རྣམ་རིག་པ་ལ་ཡང་དབུ་སེམས་གཉིས་ཀའི་ཆ་ཡོད་རེད། ད་ནི་རྣལ་འབྱོར་སྤྱོད་པ་ལ་ཡང་དབུ་སེམས་གཉིས་ཀའི་ཆ་ཡོད་རེད། ད་གིན་གོང་ལ་ཡང་ཞུས་སོང་ང་། རྣལ་འབྱོར་སྤྱོད་པའི་དབུ་མ་པ་དེ་ལ་ཡང་རང་སྟོང་གཞན་སྟོང་གཉིས་བཞག་རེད་པ། དེ་ནས་ཡིན་དུས་ཙང་ནས་དེ་ནང་བཞིན་རྣམ་རིག་པ་དེ་ལ་ཡང་ཨ་ནི་དབུ་སེམས་གཉིས་ཀའི་ཆ་ཡོད་རེད། ད་དེ་བཞིན་དུ་ཡོངས་གྲགས་ལ་ཡང་སེམས་ཙམ་པ་ལ་ཡང་རྣམ་བདེན་རྫུན་གཉིས་བྱས་བྱས་དབྱེ་བ་ཕྱེ་གི་ཡོད་རེད་པ། ད་ཡོངས་གྲགས་ལ་ཡང་སེམས་ཙམ་པ་ལ་ཡང་རྣམ་བདེན་རྫུན་གཉིས་བྱས་བྱས་དབྱེ་བ་ཕྱེ་གི་ཡོད་རེད་པ། ཡིན་ན་ཡང་པཎ་ཆེན་ཤཱཀ་མཆོག་ག་རེ་གསུངས་ཡོད་རེད་ཟེར་ན། རྣམ་བདེན་རྫུན་གཉིས་སུ་ཕྱེ་ཡག་གི་དོན་དག་འདྲ་པོ་ཅིག་ད་སེམས་ཙམ་པའི་གཞུང་གི་ནང་ལོགས་ལ་ཡང་ཡོད་རེད་དེ། ཡིན་ན་ཡང་རྣམ་བདེན་རྫུན་ཟེར་ཡག་གི་ཐ་སྙད་དེ་རྒྱ་གར་ལ་རྩ་བ་ནས་ཡོད་མ་རེད། ད་ནང་བཞིན་གྱི་ཁོང་གིས་ཡང་གལ་ཆེན་པོ་ཅིག་ག་རེ་གསུངས་ཡོད་རེད་ཟེར་ན། མིང་དོན་མཚུངས་པའི་རྣམ་རྫུན་པ་དེ་སུ་རེད་ཟེར་ན། རྣལ་འབྱོར་སྤྱོད་པའི་དབུ་མ་གཞན་སྟོང་པ་རེད་གསུངས། ད་དེ་ལ་ཡང་ནམ་རྒྱུན་རྣམ་རྫུན་དབུ་མ་ཆེན་པོ་ཅིག་ལབ་ཀྱི་ཡོད་རེད་པ། འོ་ད་དེ་གི་ཐ་སྙད་དེ་དེ་ཡིན་པ་རེད། ད་གང་ལྟར་མིང་དོན་མཚུངས་པའི་རྣམ་རྫུན་པ་དེ་རྣལ་འབྱོར་སྤྱོད་པའི་དབུ་མ་གཞན་སྟོང་པ་དེ་ཚོ་ལ་གོ་དགོས་རེད་གསུངས། ཡང་ཁོང་གིས་བཞེད་ཚུལ་གཅིག་ལ་ག་རེ་ཟེར། སྤྱིར་བཏང་དབུ་སེམས་གཉིས་ཀྱི་ནང་ལོགས་ནས་དབུ་སེམས་གཉིས་འམ་ཡང་ན་ད་སེམས་ཙམ་པ་དང་རྣལ་འབྱོར་སྤྱོད་པའི་དབུ་མ་གཞན་སྟོང་པའི་བར་གྱི་ཁྱད་པར་དེ་ག་རེ་བཞག་གནང་རེད་ཟེར་ན། རྣམ་ཤེས་དོན་དམ་པར་འདོད་པ་དེ་ཨ་ནི་སེམས་ཙམ་པ་རེད། ཡེ་ཤེས་དོན་དམ་པར། རྣམ་ཤེས་དོན་དམ་དུ་ཡོད་པར་མི་འདོད་ཅིང་རང་རིག་པའི་ཡེ་ཤེས་ཙམ་དོན་དམ་པར་ཡོད་པར་འདོད་པ་རྣལ་འབྱོར་སྤྱོད་པའི་དབུ་མ་པ་རེད་གསུངས། ད་དེ་རྣལ་འབྱོར་སྤྱོད་པའི་དབུ་མ་པ་དང་སེམས་ཙམ་པའི་ཁྱད་པར་དེ་འདི་འདྲ་བཞག་ན། ད་ག་ནང་བཞིན་སེམས་ཙམ་པའི་ལུགས་ལ་ཡང་ཡེ་ཤེས་ཀྱང་རྣམ་ཤེས་རེད། རྣལ་འབྱོར་སྤྱོད་པའི་དབུ་མའི་ལུགས་ལ་ཡང་ཡེ་ཤེས་དང་རྣམ་ཤེས་གཉིས་ཁྱད་པར་ཆགས་པ་རེད། ཡེ་ཤེས་རྣམ་ཤེས་མ་རེད། ད་ག་ནང་བཞིན་སེམས་ཙམ་པའི་ལུགས་ལ་ཡང་ཅིག་གཞན་དབང་བདེན་གྲུབ་ཡིན་ན་ཡང་རྣལ་འབྱོར་སྤྱོད་པའི་ལུགས་ལ་ཡང་གཞན་དབང་བདེན་གྲུབ་མ་ཡིན་པའི་ཚུལ་ཅིག་དབུས་མཐའ་ཙམ་མ་ཡིན་པ་མདོ་སྡེ་རྒྱན་ལ་སོགས་པ་ནས་གཞན་དབང་སྒྱུ་མ་ལྟ་བུ་གསུངས་ཡོད་པ་དེའི་རྒྱུ་མཚན་ལ་བརྟེན་ནས་གཞན་དབང་བདེན་གྲུབ་བདེན་པར་མ་གྲུབ་པའི་ཚུལ་མང་པོ་ཅིག་གསུངས་ཡོད་པ་རེད། བྱས་རྗེས་ད་དེ་འདྲས་ཀྱི་ཡང་བཞེད་ཚུལ་མི་འདྲ་བ་དེ་འདྲས་ཡོང་བསྡད་འདུག། ད་དེ་ནས་ཡང་ཁོང་དང་དོལ་པོ་པའི་གི་ཀུན་མཁྱེན་དོལ་པོ་པའི་གི་བཞེད་པ་མི་འདྲ་ས་གཅིག་ག་རེ་རེད་ཟེར་ལབ་པ་ཡིན་པ་ན། འདི་མ་ཟ། མགྱོགས་དྲགས་ནས། ཨ་ཧ་ཧ། ཨོ་ཡ། ཡང་བསྐྱར་ཅིག་བཀོད་བྱས་ན་མ་འགྲིག་མ་སོང་ད། ལགས་སོ། ད་དེ་ནས་པཎ་ཆེན་ཤཱཀ་མཆོག་དང་དོལ་པོ་པའི་གི་ཡང་གསུང་སྟངས་མི་འདྲ་གཅིག་ག་རེ་ཡོད་རེད་ཟེར་ན། དབུ་མ་པའི་གི་སློབ་དཔོན་མཚན་ལྡན་དེ་ཚོའི་གི་ཐོགས་མེད་ཡབ་སྲས་ལ་ཡ། ཨ་ནི་ཁྱོད་ཚོ་སེམས་ཙམ་པ་རེད་བྱས་བྱས་གསུངས་ནས་ཨ་ནི་དགག་པ་བརྒྱབ་བྱས་པ་དེ་འདྲས་མེད་བྱས་བྱས་གསུངས་ཡོད་རེད། ཡིན་ན་ཡང་ཤཱཀ་མཆོག་པའི་གི་ག་རེ་གསུངས་ཡོད་རེད་ཟེར་ན། སློབ་དཔོན་ལེགས་ལྡན་འབྱེད་དང་སློབ་དཔོན་ཟླ་གྲགས་གཉིས་ཀའི་གི་ཐོགས་མེད་ཡབ་སྲས་ལ་དགག་པ་གནང་ཡོད་བྱས་བྱས་དེ་གནང་བའི་ངོས་ལེན་རུ་གནང་བ་རེད། ཡིན་ན་ཡང་དགག་པ་གནང་ཡོད་རེད་དེ། ཡིན་ན་དེ་གི་རྣལ་འབྱོར་སྤྱོད་པའི་དབུ་མའི་བཞེད་པ་དེ་དེ་ལ་ཡང་དགག་པ་བརྒྱབ་པ་མ་རེད། དེ་དགག་པ་རྒྱག་དགོས་ཡ་རྒྱུ་མཚན་ནི་ག་རེ་ཟེར་ན། ཐོགས་མེད་ཡབ་སྲས་ཀྱི་གཞུང་གི་ནང་ལོགས་ལ་ཡང་སེམས་ཙམ་པའི་གི་གྲུབ་མཐའི་བཞེད་པ་དང་ཐུན་མོང་བའམ། སེམས་ཙམ་པའི་གྲུབ་མཐའི་བཞེད་པ་དང་མཐུན་པའི་གི་ཆ་མང་པོ་ཅིག་ཡོད་རེད། དེ་ཚོ་ལ་ཡང་དགག་པ་བསྐྱོན་པ་རེད་བྱས། དེ་འདྲ་ཅིག་གསུངས་རེད། ཨ་ནི་ད་ག་ནང་བཞིན་གྱི་ཟླ་གྲགས་དང་ལེགས་ལྡན་འབྱེད་ལ་སོགས་པའི་གི་ཐོགས་མེད་ཡབ་སྲས་འམ་ཐོགས་མེད་སྐུ་མཆེད་ཀྱིས་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་དགོངས་པ་རྟོགས་ཡོད་མ་རེད། དེ་ནི་ཡིན་དུས་དབུ་མ་པ་མ་རེད་བྱས་བྱས་དེ་ནི་གསུངས་ཡོད་རེད། དེ་ཡིན་པས་ནི་ཡང་དེ་ཙམ་གྱིས་དབུ་མ་པ་མ་ཡིན་པ་ང་ཚོས་སྒྲུབ་ཐུབ་ཀྱི་མ་རེད། ག་རེ་རེད་ཟེར་ན་ལབ་པ་ཡིན་ན། ཐོགས་མེད་ཡབ་སྲས་ཀྱིས་ཀྱང་ཕར་དབུ་མ་དེ་ཚོ་ལ་ག་རེ་ལབ་ཡོད་རེད་ཟེར་ན། ངོ་བོ་ཉིད་མེད་པར་སྨྲ་བ་དེ་ཚོ་ཆད་ལྟ་ལ་ལྷུང་བ་རེད་ཅེས་གསུངས་ཡོད་རེད། དེ་ཡིན་ན་ཡང་ངོ་བོ་ཉིད་མེད་པར་སྨྲ་བ་ཙམ་ཞིག་གིས་ཆད་ལྟ་ལ་ལྷུང་བའི་གི་ངེས་པ་ཡོད་མ་རེད་པ། ད་ག་ནང་བཞིན་གྱི་ཟླ་གྲགས་ཀྱིས་ལེགས་ལྡན་ལ་ཡང་ཁྱོད་རང་དངོས་སྨྲ་བ་དང་མཚུངས་པ་རེད་ཅེས་གསུངས་ཡོད་རེད། དེ་ཡིན་ན་ཡང་དེ་ཙམ་ཞིག་གིས་དབུ་མ་རང་རྒྱུད་པ་འདི་ཚོ་དངོས་སྨྲ་བ་ཡིན་པའི་ཐལ་བ་ཡོད་མ་རེད་པ། དེ་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཟླ་གྲགས་ལ་སོགས་པའི་གི་སློབ་དཔོན་ཐོགས་མེད་དེ་ཀླུ་སྒྲུབ་ཀྱི་དགོངས་པ་མ་རྟོགས་པ་རེད། དེ་ནས་དབུ་མ་པ་མ་རེད་གསུངས་པ་ཙམ་ཞིག་གིས་ཁོང་དབུ་མ་པ་མ་ཡིན་མི་དགོས། དེ་འདྲ་ཅིག་གསུངས། ད་མདོར་ན་པཎ་ཆེན་ཤཱཀ་མཆོག་གི་གསུང་སྟངས་དེ་སྤྱིར་བཏང་གཞན་སྟོང་བཞེད་མཁན་ཚོའི་ནང་ལོགས་ནས་ཡང་ཁོ་ཡང་གསུང་སྟངས་མི་འདྲ་ཅིག་རེད་ཤག། དེ་འདྲ་ཡིན་དུས་དེ་ལ་ཡང་དགེ་ལྡན་པ་དང་རྗེ་མི་བསྐྱོད་ཞབས་ལ་སོགས་པའི་གི་དགག་པ་མང་པོ་གནང་ཡོད། ད་ ད་གང་ལྟར་ཡང་བོད་ལ་ཡང་རྣམ་རྫུན་དབུ་མ་པ་ཡིན་པ་དང་། རྣམ་རྫུན་པ་དབུ་མ་པ་ཡིན་པ། རྣམ་རྫུན་དབུ་མ་པ་གསུང་ཡ་དང་། ད་ནང་བཞིན་སེམས་ཙམ་པ་དང་རྣམ་རིག་པ་སོགས་ཀྱི་ཁྱད་པར་ཕྱེ་ཡ་འདི། སེམས་ཙམ་པ་དང་རྣམ་རིག་བར་དུ་ལ་ཡང་ཅིག་ཁྱད་པར་ཕྱེ་ཡ་དང་། སེམས་ཙམ་པ་དང་རྣལ་འབྱོར་སྤྱོད་པའི་བར་དུ་ཁྱད་པར་ཕྱེ་ཡ་འདི་ཕལ་ཆེར་པཎ་ཆེན་ཤཱཀ་ཕྱོགས་ཀྱི་གསུང་སྟངས་དམིགས་བསལ་འདྲ་པོ་ཅིག་མེད་འགྲོ་བསམ་པ་འདྲ་པོ་ཞིག་འདུག་བྱས་ཙང་ཡང་དེ་ཚོའི་སྐོར་ལ་ཡིན་པ་ཡིན་ན་ང་ཚོས་ཞིབ་འཇུག་གནང་དགོས་པ་ཅིག་རེད་ཤག་གཞན་སྟོང་། གཞན་མཁྱེན། ནང་ཁུལ་ལ་ཡང་གསུང་སྟངས་དང་ཅིག་དགོངས་པ་བཞེས་སྟངས་མི་འདྲ་ག་འདྲ་རེད་འདུག་དེ་ཡང་ང་ཚོས་ཞིབ་འཇུག་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་མདོར་ན་ད་སྡོམ་ཚིག་ཅིག་བརྒྱབ་པ་ཡིན་ན། ད་སྡོམ་ཚིག་ཅིག་བརྒྱབ་པ་ཡིན་ན། གཞན་སྟོང་དང་སེམས་ཙམ་པའི་གི་འགྲེལ་པ་འདིའི་སྐོར་ལ་སྡོམ་ཚིག་ཅིག་བརྒྱབ་པ་ཡིན་ན། བོད་ལ་ཡང་སེམས་ཙམ་པའི་ལྟ་གྲུབ་དངོས་གནས་དར་ཡོད་མ་རེད། སེམས་ཙམ་པའི་གྲུབ་མཐའ་འམ་སེམས་ཙམ་པའི་གི་ཨ་ནི་བརྒྱུད་པ་རང་རྐང་ཚུགས་པ་ཅིག་ཡོད་མ་རེད། ཡིན་ན་ཡང་དོན་དངོས་ཐོག་ལ་ཡང་སེམས་ཙམ་པའི་རྒྱབ་རྟེན་བཅོལ་སའི་གི་ཁུངས་དང་ཁུངས་གཅིག་པ་གཅིག་རྐྱང་རེད་བ། སེམས་ཙམ་པའི་གི་རྒྱབ་རྟེན་བཅོལ་སའི་གི་ཁུངས་དེ་དང་། གཞན་སྟོང་པའི་གི་རྒྱབ་རྟེན་བཅོལ་སའི་གི་ཁུངས། མདོ་ཡིན་ནའང་འདྲ། བསྟན་བཅོས་ཡིན་ནའང་འདྲ། དེ་གི་དེ་ཚང་མ་ལོ་གཅིག་པ་གཅིག་རྐྱང་ཡིན་དུས་ཙང་ནས། དེ་ནི་སེམས་ཙམ་པའི་ལྟ་གྲུབ་དེ་དང་། གཞན་སྟོང་གི་ལྟ་གྲུབ་དེ་གཉིས་པོ་དེ། ཐག་ཉེ་བོ་ཞེ་པོ་ཅིག་འབྲེལ་བ་ཆེན་པོ་ཞེ་པོ་ཅིག་དེ་འདྲ་ཆགས་བསྡད་ཡོད་ས་རེད་བསམ་དྲན། ཡིན་ན་ཡང་དེ་གཞན་སྟོང་དེ་སེམས་ཙམ་རེད་ཟེར་གོ་མ་རེད། ད་ཡིན་ན་ཁོ་རང་གཉིས་བར་དུ་འབྲེལ་བ་དེ་ཐག་ཉེ་བོ་ཞེ་པོ་ཅིག་ཆགས་བསྡད་ཡོད་ས་རེད་བསམ་དྲན། ཡིན་ན་ཡང་ད་དེ་འདྲའི་གི་ཐག་ཉེ་བོ་ག་རེ་ཟེར། ད་ཁོ་རང་གཉིས་ཀྱི་ཁུངས་ལུང་བཅོལ་ས་ཁོ་རང་མདོ་དང་བསྟན་བཅོས་ཚང་མ་ལ་གཅིག་པ་ཆགས་བསྡད་ཡོད་རེད་བ། མདོ་དང་བསྟན་བཅོས་ཚང་མ་གཅིག་པ་ཆགས་བསྡད་པའི་གནས་སྟངས་དེ་འདྲ་གཅིག་གི་འོག་ནས། ད་དུང་ཡང་གཞན་སྟོང་པ་དེ་ཚོས་ཀྱིས་རང་ཉིད་སེམས་ཙམ་པ་ཡིན་པ་རྩ་བ་ནས་ཁས་ལེན་གནང་གི་ཡོད་མ་རེད་བ། རྩ་བ་ནས་ཁས་ལེན་གནང་གི་ཡོད་མ་རེད། ད་ནང་བཞིན་སེམས་ཙམ་པ་ལ་ཏོག་ཙམ་ཐུགས་མཉེས་པོ་ཡོད་མ་རེད་བ། ཏོག་ཙམ་ཅིག་ཐག་རིང་པོ་རུ་གནང་གི་རེད་བ། ད་ཐག་རིང་པོ་རུ་གནང་བྱས་ཨ་ནི་ཐུགས་མཉེས་པོ་མི་གནང་བའི་རྒྱུ་མཚན་ག་རེ་རེད་ཟེར་ལབ་ཡིན་ན། ད་དེ་ལ་ཡ། ང་རང་གི་བསམ་ཚུལ་རུ་ཅིག་ཁ་ཤས་ཅིག་འདི་ཡ་བྲིས་ཞུ། ད་ཡིན་ནའི་དོན་ལ་གནས་ཀྱི་ཡོད་མེད་ཧ་གོ་མ་རེད། ད་ག་བསམ་ཚུལ་བྲིས་བཞག་རེད་ད། སོ་སོའི་སྐྱེ་བོའི་བསམ་ཚུལ་བྲིས་བཞག་པ་དེ་ལ་ཡ་དོན་ལ་གནས་མ་གནས་སྣ་ཚོགས་ཡོང་གི་རེད་པ། མང་ཆེ་ད་དོན་ལ་གནས་ཀྱི་མ་རེད། ད་རྒྱུ་མཚན་དང་པོ་དེ་ག་རེ་ཟེར་ན། བོད་ལ་ཡང་ཐེག་པ་ཆེན་པོའི་གི་གྲུབ་མཐའ་ཡིན་པ་ཡིན་ན། དབུ་སེམས་གང་རུང་ཡིན་དགོས་རེད་དགོངས་པ་ཅིག་དེ་འདྲའི་གི་ཐུགས་སེམས་ཅིག་ཡོད་རེད། དབུ་སེམས་གང་རུང་ཡིན་དགོངས། ད་དེ་སྤྱི་བཏང་སྤྱི་ཡོངས་ཀྱི་ཆ་ནས་དེ་ཐུགས་ཁག་ཡོད་མ་རེད། རེད་པ། དབུ་སེམས་གང་རུང་ཡིན་དགོངས་པ་དེ་ཡོད་རེད་པ། དབུ་སེམས་གང་རུང་ཡིན་དགོས་རེད་དགོངས་ཀྱི་ཡོད་རེད། ད་དབུ་སེམས་གང་རུང་གཉིས་ཡིན་དགོས་དུས་དབུ་སེམས་གཉིས་ཀྱི་ནང་ནས་སུ་བདམས་ཟེར་ལབ་ཡོང་དུས་ཙང་ནས་དབུ་མ་པ་བདམས་ཀྱི་རེད་པ། ད་ག་རེ་ཟེར། དབུ་མ་པ་དེ་ལྟ་བ་མཐར་ཐུག་པ་ཡིན་པ་ཡོངས་གྲགས་ཡིན་དུས་ཙང་ནས་དབུ་མ་པ་བདམས་ཀྱི་རེད་པ། མ་གཏོགས་ཅིག་གིས་ལྟ་བ་མཐར་ཐུག་མ་ཡིན་པ་ཅིག་བདམས་ཀྱི་མ་རེད་པ། དེ་དབུ་མ་མཐར་ཐུག་ཡོངས་གྲགས་བྱས། ལྷག་པར་དུ་བསྟན་པ་ཕྱི་དར་གྱི་སྐབས་ལ་ཡང་བོད་ལ་དབུ་མའི་ཤུགས་རྐྱེན་ཆེན་པོ་ཞེ་པོ་ཡོད་རེད། དེའི་ནང་གི་དབུ་མ་ཐལ་འགྱུར་བའི་གི་ཤུགས་རྐྱེན་ཆེན་པོ་ཞེ་པོ་ཡོད་པ་ཡིན་དུས་ཙང་ནས་དེ་འདྲའི་གི་ཐམས་ཅད་ཀྱིས་རང་ཉིད་དབུ་མ་པ་ཡིན་ཟེར་ཏེ་བློས་གཏོང་ཐུབ་ཀྱི་ཡོད་མ་རེད་ད། གཞན་དག་ཕར་བཞག་ནས་ག་རེ་ཟེར་ད། ཅིག་ཞི་འཚོ་ཡབ་སྲས་དེ་ཚོ་དབུ་མ་རང་རྒྱུད་པ་རེད། ད་གཙོ་བོ་དབུ་མ་རང་རྒྱུད་པ་ཡིན་པར་ཅིག་ཡོངས་གྲགས་རུ་ཆགས་བསྡད་ཡོད་རེད། ཡིན་ནའི་ད་ཕྱིས་སུ་ད་ཞི་འཚོ་ཡབ་སྲས་དེ་ཚོ་ཡིན་ནའི་དབུ་མ་ཐལ་འགྱུར་བ་རེད་གསུང་ཡག་རེད། དེ་འདྲས་ཀྱི་ཕར་འགྲེལ་བཤད་སྐྱོན་མཁན་དེ་འདྲ་ཡོང་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས། ད་གང་ལྟར་ཡང་རང་ཉིད་དབུ་མ་པ་ཡིན་པ་དེ་བློས་ཐོངས་རོགས་བྱེད་ཀྱི་ཡོད་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་བརྟེན་ནས་ཡིན་གཅིག་མིན་གཅིག་དབུ་མ་པ་ཡིན་གསུང་དགོས་པ་རེད། དབུ་མ་པ་ཆེན་པོ་ཡིན་ན་འདྲ། དབུ་མ་པ་ད་ཆུང་ཆུང་ཟེར་ཡ་ད་ཡོད་མ་རེད་པ། ད་ཡིན་ན་ཡང་ག་རེ་ཟེར། དབུ་མ་ཐལ་འགྱུར་བ་ཡིན་ན་འདྲ། ག་རེ་ཡིན་ན་ཅིག་དབུ་མ་ཅིག་ཡིན་གསུང་དགོས་ཡ་ཅིག་གི་གནས་སྟངས་རེ་ཆགས་འདུག་ད་འདི་ག་རེ་ཟེར། སྤྱི་ཚོགས་ཀྱི་གནས་སྟངས། ཕྱོགས་གཅིག་ནས་སྤྱི་ཚོགས་ཀྱི་གནས་སྟངས་རེད་པ། སྤྱི་ཚོགས་ཀྱི་གནས་སྟངས་རེད་པ། ཅིག་དེའི་ཐོག་ནས་ད་ལྟ་བ་མཐར་ཐུག་རེད་པ། ལྟ་བའི་རྩེ་མོ། ད་ནང་བཞིན་སྒོམ་པའི་རྒྱལ་པོ་ད་དེ་འདྲ་ཅིག་ཡིན་དགོས་གསུང་དགོས་རེད་པ། དེ་མ་གསུངས་ན་དེ་ནི་གྲུབ་མཐའ་འདྲ་འདྲའི་དཀྱིལ་ལ་མགོ་ཡར་བཀྱག་ཐུབ་ཀྱི་ཡོད་མ་རེད། དོན་དག་རྡོག་རྡོག་དེ་དེ་འདྲ་ཅིག་རེད་འདུག་བསམ་དྲན། སྤྱི་ཚོགས་ཀྱི་གནས་སྟངས་དེ་གཅིག་དེ་རེད། དོན་ཚན་གཉིས་པ་དེ་ག་རེ་ཟེར་ན། བོད་ལ་ཡང་སེམས་ཙམ་པའི་མཁས་པ་བྱུང་ཡོད། མ་བྱོན་པ་རེད་ལབ་ཡིན་ན་ཕལ་ཆེར་འགྲིག་གི་ཡོད་རེད། ད་བྱོན་རང་བྱོན་ཡོད་པ་ཡིན་ན་ཡང་སེམས་ཙམ་པའི་མཁས་པ་དངོས་གནས་དྲང་གནས་ཀྱི་སྐད་གྲགས་ཅན། སེམས་ཙམ་པའི་མཁས་པ་ ཤུགས་རྐྱེན་ཐེབས་ཐུབ་མཁན་གྱི་མཁས་པ་དེ་འདྲ་བྱུང་ཡོད་མ་རེད། ད་ནང་བཞིན་རྒྱ་ནག་ལ་ཡིན་ན་ཐང་ཞོན་ཙང་ལྟ་བུ་འདྲ་ཅིག་ཡིན་པ་ཡིན་ན། ཁོ་རང་དམིགས་བསལ་སེམས་ཙམ་པའི་ལྟ་གྲུབ་སྦྱང་ཡག་ཆེད་དུ་རྒྱ་གར་ལ་ཕེབས་ནས། སེམས་ཙམ་པའི་ལྟ་གྲུབ་སྦྱངས་ནས་ཚུར་རྒྱ་ནག་ལ་ཕེབས་ནས་སེམས་ཙམ་པའི་ལྟ་གྲུབ་སྤེལ་བ་རེད། ཡིན་ནའི་བོད་ལ་དེ་འདྲ་བྱུང་བ་མ་རེད། བོད་ལ་ཡང་ཨ་ནི་སེམས་ཙམ་པའི་ལྟ་གྲུབ་སྦྱོང་ཡག་ཆེད་དུ་རྒྱ་གར་ལ་ཕེབས་མཁན་ཕེབས་ནས་ཚུར་ཕེབས་ནས་སེམས་ཙམ་པའི་ལྟ་གྲུབ་སྤེལ་མཁན་བྱུང་ཡོད་རེད་ཟེར་ན། བྱུང་ཡོད། དེ་མ་བྱུང་བ་ཡིན་དུས་ཙང་ནས་ལྟ་གྲུབ་ཀྱི་གཞི་རྒྱུན་ག་འདྲ་ཡིན་པ་རེད་བ། ད་ཅིག་ལྟ་གྲུབ་བཞེད་སྟངས་རེད་བ། བཞེད་མཚམས་དེ་ཚོ་གསལ་པོ་གསུང་དགོས་རེད། གསུང་གི་བཞེད་མཚམས་གསལ་པོ་གཞི་རྒྱུན་ཡོད་མ་རེད། ཡིག་ཆ་ཡང་ཁ་གསལ་ཡོད་མ་རེད། སེམས་ཙམ་པའི་ལྟ་གྲུབ་ཀྱི་ཡིག་ཆ་ཁ་གསལ་པོ་དགོས་རེད་བ། ཡོད་མ་རེད། ད་བྱམས་ཆོས་དེ་ཚོ་ཡོད་རེད། བྱམས་ཆོས་དེ་ཚོ་སེམས་ཙམ་པའི་གཞུང་ཆེན་མོ་རུ་ཆགས་བསྡད་ཡོད་རེད། སེམས་ཙམ་པ་ཁོ་རང་ཚོའི་གི་ཅིག་ཆེན་མོའི་གཞུང་རུ་ཆགས་ཡོད་དུས། དེའི་ནང་ལོགས་ལ་ཅིག་སེམས་ཙམ་པའི་ལྟ་གྲུབ་དེ་ཅིག་ཐོར་བུ་ཐོར་བུའི་ཚུལ་དུ་ཡོད་པ་མ་གཏོགས། ཅིག་ལྟ་གྲུབ་ཡར་རྒྱས་ཆེན་པོ་ཕྱིན་པའི་སྐབས་ཀྱི་ནང་བཞིན་ཡར་རྒྱས། སེམས་ཙམ་པའི་ལྟ་གྲུབ་ཡར་རྒྱས་ཆེན་པོ་ཕྱིན་ནས་དཔེ་རང་རྐང་ཚུགས་ཚར་བའི་རྗེས་ཀྱི་ཨ་ནི་སེམས་ཙམ་པའི་ལྟ་གྲུབ་ནང་བཞིན་ཅིག་ཆ་ཚང་བ་ཅིག་དང་ཁ་གསལ་བ་ཅིག་དང་མདོག་འགྲིག་པ་ཅིག་ཡོད་མ་རེད་བ། དེ་མེད་དུས་ཙང་ནས་ད་བྱམས་ཆོས་དེ་ཚོ་ར་པགས་ནང་བཞིན་བྱས་ནས་ཕར་འཐེན་ཚུར་འཐེན། སེམས་ཙམ་པ་ཡིན་དབུ་མ་པ་ཡིན་ཟེར་ལ་གོ་བ་འཐེན་འཐེན་བྱ། ཁོ་ག་རེ་ཟེར་ན། ཁོ་སྤྱིར་བཏང་བྱམས་ཆོས་དེ་ཚིག་བརླིང་པོ་ཡོད་པ་བྱས། འདིའི་སྒང་ལ་ཡང་དེ་ནས་ཅིག་ད་གིན་ཞུས་པ་ནང་བཞིན་ཁོ་སེམས་ཙམ་པའི་ལྟ་གྲུབ་ཀྱི་ག་རེ་ཟེར་དེ། ཁ་གསལ། ཆ་ཚང་། ཆ་ཚང་བ། ཁ་གསལ་བ། རྡོག་སྒྲིལ་བ་ཅིག་མེད་དུས་ཙང་ག་རེ་ག་རེ་ལབ་ལབ་རུ་ཆགས་འགྲོ་རེད་བ། འགྲེལ་བཤད་ག་རེ་རྒྱབ་རྒྱབ་རུ་ཆགས། དེ་ཅིག་རྒྱུ་མཚན་རྒྱུ་རྐྱེན་ཅིག་དེ་ཡིན་གྱི་རེད་བསམ་དྲན་འདུག་ད་དེ་ནས་གསུམ་པ་དེ་ག་རེ་རེད་ལབ་ན། རྒྱ་ནག་དང་དེང་སང་གི་རྒྱལ་སྤྱིའི་ཁྲོད་ལ་ཡང་ཞིབ་འཇུག་པ་དེ་ཚོས་ག་རེ་ལབ་ཀྱི་ཡོད་རེད་ལབ་པ་ཡིན་ན། སེམས་ཙམ་པ་ཁོ་རང་ལ་ཡང་སྤྱིར་བཏང་སེམས་ཙམ་པ་གྲུབ་མཐའ་ཁོ་རང་ལ་ཡང་བདེ་གཤེགས་སྙིང་པོ་སྨྲ་བའི་ཤན་ཞུགས་ཡོད་རེད། མ་གཞི་བདེ་གཤེགས་སྙིང་པོ་དང་སེམས་ཙམ་པའི་གི་བར་དུ་འབྲེལ་བ་དེ་ངས་སང་ཉིན་ཞུ་གི་ཡིན། དེ་འདྲ་ཡིན་དུས་ཙང་འདིའི་སྐོར་མང་པོ་ཞུ་མི་དགོས་བྱས། ད་གང་ལྟར་ཡང་དེང་སང་གི་རྒྱལ་སྤྱིའི་ཞིབ་འཇུག་པ་དེ་ཚོས་ལབ་པ་ཡིན་ན་འདྲ། རྒྱ་ནག་གི་སྔོན་མ་དེ་གསུང་སྟངས་འདྲ་བྱས་པ་ཡིན་ན་འདྲ། གང་ལྟར་བདེ་གཤེགས་སྙིང་པོ་སེམས་ཙམ་པ་ཁོ་རང་ལ་ཡང་བདེ་གཤེགས་སྙིང་པོ་སྨྲ་བའི་གི་གྲུབ་མཐའི་ཤན་ཞུགས་ཡོད་རེད། ག་རེ་ཟེར་ན་བདེ་གཤེགས་སྙིང་པོ་སྨྲ་བ་དེ་སེམས་ཙམ་པ་གི་ལས་བྱུང་སྔ་བ་འདྲ་བ་ཞིག་དེ་འདྲ་ཅིག་གསུངས་འདུག་ད་ག་ནང་བཞིན་སེམས་ཙམ་པའི་མཁས་པ། དཔེར་ན་སེམས་ཙམ་རྣམ་རྫུན་པའི་མཁས་པ་བློ་ལྡན་ལྟ་བུ་ཞིག་ཡིན་ན་བདེ་གཤེགས་སྙིང་པོ་སྨྲ་བ་ལ་འབྲེལ་བ་ཆེན་པོ་ཡོད་པ། དཔེར་ན་ཁ་སང་ཞུས་པ་ནང་བཞིན་རྒྱ་ནག་སྐད་དུ་བསྒྱུར་བཞག་པའི་རྒྱུད་བླ་མའི་གི་བསྟན་བཅོས་དེའི་མཛད་པ་པོ་དེ་བློ་ལྡན་ཟེར་ཡག་ཅིག་མཛད་པ་རེད་ཟེར་ཅིག་ད་དེ་འདྲ་ཅིག་ཡོད་རེད་ཞུས་ཡིན་པ། དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་སློབ་དཔོན་བློ་ལྡན་འདི་ཕྱིས་སུ་དེ་ནས་བདེ་གཤེགས་སྙིང་པོ་སྨྲ་བའི་གི་ད་གྲུབ་མཐའི་སྲོལ་འབྱེད་འདྲ་བོའམ་ཡང་ན་བདེ་གཤེགས་སྙིང་པོ་སྨྲ་བའི་གི་སློབ་དཔོན་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་ས་རེད་བྱས་བྱས་དེ་འདྲའི་གི་ཚོད་དཔག་བྱེད་མཁན་དེ་འདྲ་མང་པོ་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་མདོར་ན་སེམས་ཙམ་པ་དང་བདེ་གཤེགས་སྙིང་པོ་སྨྲ་བའི་བར་དུ་ལ་འབྲེལ་བ་ཧ་ཅང་དམ་པོ་ཡོད་བསྡད་པ་ཅིག་འབྲེལ་བ་གཏིང་ཟབ་པོ་ཞེ་པོ་ཅིག་ཡོད་པ་ཡིན་དུས། དེའི་རྒྱུ་མཚན་ལ་བརྟེན་ནས་སེམས་ཙམ་པའི་ལུགས་དཔྱིས་ཕྱིན་པ་མ་ཤེས་པ་བྱས། ད་ནང་བཞིན་བདེ་གཤེགས་སྙིང་པོ་སྨྲ་བའི་ལུགས་དཔྱིས་ཕྱིན་པ་མ་ཤེས་ན། ཁོ་གཉིས་བར་དུ་ལ་གོ་ནོར་ཐེབས་ས་མང་པོ་ཞེ་པོ་ཅིག་འདྲ་པོ་འདྲ་པོ་དེ་འདྲ་མང་པོ་ཞེ་པོ་ཡོད་པ་ཡིན་དུས་ཙང་། མཚམས་མཚམས་སེམས་ཙམ་པའི་གི་དེ་ཚོ་ཅིག་བདེ་གཤེགས་སྙིང་པོ་སྨྲ་བ་རེད་ཟེར་ཡག་རེད་པ་དང་། ཡང་བདེ་གཤེགས་སྙིང་པོ་སྨྲ་བའི་དེ་ཚོ་སེམས་ཙམ་པ་རེད་ཟེར་ཡག་རེད་པ། ད་ཕར་ཚུར་ཅིག་གོ་ནོར་ཐེབས་ཡག་མང་པོ་ཞེ་པོ་ཅིག་ཡོད་རེད། གོ་ནོར་ཐེབས་གཞི་ཟེར་ན་འདྲ། ཐེབས་ཡག་གི་ཉེན་ཁ་ཞེ་པོ་ཡོད་རེད། དེ་རྒྱུ་མཚན་ག་རེ་ཟེར། ཁོ་རང་ལྟ་བ་ཁོ་རང་ལོ་རྒྱུས་ཁོ་རང་ལ་བལྟས་པ་ཡིན་ན་ཁོ་རང་གཉིས་བར་དུ་འབྲེལ་བ་ཆེན་པོ་ཞིག་ཡོད་རེད། དེ་འབྲེལ་བ་ཆེན་པོ་ཡོད་པ་བྱས། གཅིག་གིས་གཅིག་ལ་ཡ་ད་དཔེ་འདྲ་པོ་ཞིག་ལེན། གཅིག་གིས་གཅིག་ལ་ཡ་ཨ་ནི་ག་རེ་ཟེར་སློབ་སྦྱོང་བྱས། དེ་འདྲ་བྱས་ཡོད་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ད་ཁོང་གཉིས་ལ་ཁོ་འབྲེལ་བ་ཡོང་ཡོང་གོ། ཁོ་མཐུན་པའི་ཆ་མང་པོ་ཅིག་ཡོང་གོ། མཐུན་པའི་ཆ་མང་པོ་ཅིག་ཡོང་གོ་རེད། ད་མི་མཐུན་པའི་ཆ་ཡོང་སྲིད་ཀྱི་རེད། ད་མཐུན་པའི་ཆ་མང་པོ་ཅིག་ཡོད་པ་ཡིན་དུས་དེ་སོ་སོའི་གི་རང་སོ་སོའི་ལུགས་དཔྱིས་ཕྱིན་པ་མཐར་ཕྱིན་པ་མ་ཤེས་པ་ཡིན་ན། ད་འདི་སོ་སོས་འདི་སེམས་ཙམ་པ་རེད་བསམ། ཡིན་ན་སེམས་ཙམ་པའི་འདོད་ཚུལ་རེད་འདུག་བསམ་བསམ་རོགས་བྱེད་ལས་དོན་དུ་འདི་བདེ་གཤེགས་སྙིང་པོ་སྨྲ་བའི་འདོད་ཚུལ་ཡིན་དེ་མཁན། ཡང་ཁ་ཤས་བདེ་གཤེགས་སྙིང་པོ་སྨྲ་བའི་འདོད་ཚུལ་རེད་འདུག་བསམ་བསམ་རོགས། ཡང་འདི་སེམས་ཙམ་པའི་འདོད་ཚུལ་ཡིན་དེ་མཁན་དེ་འདྲའི་ཁོ་རང་མང་པོ་ཞིག་ཡོང་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་ག་ད་གོང་དུ་རྒྱུ་མཚན་རྣམ་པ་གསུམ་གྱི་ཐོག་ནས། ཨ་ནི་བོད་ལ་ཡང་ག་རེ་ཞུ་བ་ཅིག་དབུ་མ་གཞན་སྟོང་པ་དེ་ཚོའི་གི་ག་རེ་ཞུ་བ་ག་རེ་ལབ་ད། སེམས་ཙམ་པ་རང་ཉིད་སེམས་ཙམ་པ་ཡིན་པ་ཁས་ལེན་གནང་མི་ཐུབ་པའི་རྒྱུ་མཚན་རུ་གཅིག་དང་། ད་ནི་སེམས་ཙམ་པ་ལ་ཏོག་ཙམ་ཐུགས་མཉེས་པོ་མེད་པའི་རྒྱུ་མཚན་རུ་ཅིག་ད་དེ་དེ་འདྲས་རུ་ཆགས་མེད་འགྲོ་བསམ་པ་རུ་བྱས་འདུག་ད་ཡིན་ན་ཡང་གལ་སྲིད་ཟེར་བར་ད་གལ་སྲིད་བོད་ལ་ཡང་གཞན་སྟོང་པ་དེ་ཚོས་ཀྱིས་རང་ཉིད་དབུ་མ་པ་མ་ཡིན་པ་ལ་ཨུ་ཚུགས་མ་སྐྱོན་པ་བྱས། ང་དབུ་མ་པ་ཡིན་བྱས་ཨུ་ཚུགས་མ་སྐྱོན་པ་བྱས། ང་བདེ་གཤེགས་སྙིང་པོ་སྨྲ་བའི་གྲུབ་མཐའ་ཡིན་བྱས་གྲུབ་མཐའ་ཟུར་པ་ཅིག་ཐེག་པ་ཆེན་པོའི་གྲུབ་མཐའ་ཟུར་པ་ཅིག་གྲུབ་མཐའ་ཕུང་གསུམ་པ་སོགས་མ་རེད་པ། ད་དེ་འདྲ་ཅིག་ཡིན་པ་ཁས་ལེན་གནང་ན། དེ་ནི་གནས་སྟངས་དེ་ཏོག་ཙམ་ཁག་ཁག་རེ་ཆགས་འགྲོ་གི་རེད་བསམ་བསམ་རོ་ཅིག་དེ་འདྲ་ཅིག་དྲན་གྱི་ཡོད་རེད་ད་ངས། ག་རེ་རེད་ཟེར་ལབ་ཡིན་ན། ད་དེ་རྒྱ་ནག་ལ་ཡང་དེ་ཡོད་བསྡད་པ་རེད། རྒྱ་ནག་ལ་ཡོད་བསྡད་པ་རེད་ལ། དེང་སང་རྒྱལ་སྤྱིའི་ཞིབ་འཇུག་པ་དེ་ཚོ་ཡིན་ནའི་སྔོན་མ་དང་པོ་དང་པོ་དུ་བ་རྒྱལ་སྤྱིའི་ཞིབ་འཇུག་པ་དེ་ཚོས་ཀྱིས་ད་ང་རང་ཚོ་སྲོལ་རྒྱུན་གྱི་འདོད་སྟངས་ནང་བཞིན་བྱས་བྱས། ད་ཐེག་པ་ཆེན་པོ་ལ་ཡང་གྲུབ་མཐའ་ཆེན་པོ་གཉིས་སུ་གྲངས་ངེས་པ་རེད་ཟེར་གི་འདོད་སྟངས་དེ་ཁོ་རང་ཚོ་ལ་ཡོད་རེད། ཡིན་ན་རྗེས་མ་ཁོ་ཚོས་ཞིབ་འཇུག་མང་པོ་བྱས་ཡོང་དུས་ཙ་ནས། ཨོ་ཐེག་པ་ཆེན་པོ་ལ་གྲུབ་མཐའ་གཉིས་ཟེར་གི་མི་འདུག་གྲུབ་མཐའ་གསུམ་པ་ཅིག་ཡོད་དགོས་ཀྱི་འདུག་ད་གྲུབ་མཐའ་གསུམ་པ་དེ་གི་ཡོད་པ་དེ་ལ་སྒྲུབ་བྱེད་ཟེར་ན་འདྲ་འདུག་གྲུབ་མཐའ་གསུམ་པ་ཡོད་པའི་གི་ཁོ་ཚོས་ཁུངས་སྐྱེལ་ར་སྤྲོད་བྱེད་ཡག་གི་དཔང་རྟགས་ཡོད་ན་མེད་ན་ག་རེ་རེད་ཟེར་ལབ་ཡིན་ན། དཔང་རྟགས་ཡོད་ན་མེད་ན་རྒྱུད་བླ་མ། རྒྱུད་བླ་མ་དེ་ཨ་ནི་ཕྱིས་སུ་ད་རྒྱུད་བླ་མ་དེ་ད་ང་བོད་པ་འདྲ་ཞིག་ཡིན་ན་ད་སྔོན་མ་ནས་ཡོད་རེད་བ། དེ་ཧ་ལས་ཡག་གི་དེ་དཔང་རྟགས་དེ་ཁོ་ཚོ་ཅིག་ཁོ་རང་ཚོ་མ་ཤེས་རེད་མ་གཏོགས་ཅིག་སྔོན་མ་ནས་ཡོད་རེད་བསམ་བསམ་རོ་ཅོག་རེད་བ། དེ་མ་རེད། ཁོ་ཚོ་ལ་ཡང་རྒྱུད་བླ་མའི་རྒྱ་དཔེ་ཉན། རྒྱ་དཔེ། རྒྱ་གར་གྱི་རྒྱ་དཔེ། ལེགས་སྦྱར་སྐད་ལ་ཡོད་པའི་རྒྱ་དཔེ་ཉན་རོགས། ད་ཁོ་ཚོ་རྒྱ་དཔེ་ལ་ཞིབ་འཇུག་བྱས་ཡོང་དུས་ཙམ་ནས། ཨོ། ད་རྒྱུད་བླ་མ་ཟེར་ཡ་དེ། བཤད་སྟངས་དེ། དབུ་མ་པ་དང་ཏོག་ཙམ་མི་འདྲ་མཁན། སེམས་ཙམ་པ་དང་ཏོག་ཙམ་མི་འདྲ་མཁན། དེ་འདྲ་ཞིག་འདུག་དེ་འདྲ་ཡིན་དུས་ཙམ་དེ། ད་ཐེག་པ་ཆེན་པོ་ནས་ཡིན་པ་བྱས། དེ་འདྲ་ཡིན་དུས་ཐེག་པ་ཆེན་པོའི་གྲུབ་མཐའ་སྨྲ་བ་གཞན་དག་ཅིག་རེད་འདུག་ཟུར་པ་ཅིག་རེད་འདུག་ཟེར་ཡ་ཅིག་ད་དེ་འདྲ་ཅིག་སྐད་ཆ་བཤད་སྟངས་ཅིག་ད་ག་ལེ་ག་ལེ་འགོ་བཙུགས་བྱས་ནས་ཁོ་སྐད་ཆ་དེ་གསལ་རུ་གསལ་རུ་འགྲོ་གི་རེད། བྱས་ཙང་ངས་དེ་བསམ་པ་ཡིན་མིན་ཡང་ད་ཅིག་དེ་ཡག་པོ་འདུག་བསམ་པ་རེད་དྲན་གི་ཡོད་རེད་ད། བདེ་གཤེགས་སྙིང་པོ་སྨྲ་བའི་གི་གྲུབ་མཐའ་ཡིན་ཟེར་ལབ་ཡིན་ན་འགྲིག་གི་འདུག་བསམ་པ་རེད། ད་སྤྱིར་བཏང་ནམ་རྒྱུན་ད་ང་ཚོ་ཅིག་དེ་ག་རེ་ཞུ་བ་ཡིན་ཅིག་ཁ་སང་སྔོན་མ་ཞུས་པ་ནང་བཞིན་སངས་རྒྱས་པ་ལ་བཞི་པ་དང་ལྔ་པ་ཐུབ་པའི་དགོངས་པ་མིན་གསུངས་པ་རེད་བ། ད་དེ་དེའི་གི་ལུང་དེ་གི་ང་ཚོ་མགོ་བཀྱག་ཡ་མེད་པ་བཟོ་བཞག་པ་རེད། ད་གྲུབ་མཐའ་གསུམ་པ་བཟོ་གི་ཡིན་ཟེར་ལབ་ན་ད་ཕལ་ཆེར་ད་ཅིག་སངས་རྒྱས་བསྟན་དང་འགལ་བསྡད་པ་རེད་ཅིག་དང་ག་རེ་ཞུ་བ་ཡིན་ཅིག་གི་ད་གནས་ལུགས་རྒྱུ་མཚན་མེད་པར་མཐོང་གི་ཡོད་རེད། དེ་ཡིན་ན་དོན་ལ་ཁོ་རྒྱ་གར་ལ་ཡ་ཅིག་མཁས་པ་དེ་ཚོ་ཏོག་ཙམ་རང་དབང་ཆེན་པོ་འདུག་ག་དགོངས་པ་བཞེས་སྟངས་དེ་ཚོ་རང་དབང་ཆེན་པོ་འདུག་ག་དཔེར་ན་སྡེ་པ་18་ཟེར་ཡ་གྲུབ་མཐའ་18་ཐམ་པ་བྱུང་རེད། དེ་ནས་ཡིན་དུས་ཙང་ནས་ཉན་ཐོས་ལ་18་ཐམ་པ་འབྱུང་ཆོག་ན་ང་ཚོ་ཐེག་ཆེན་ལ་དེ་ནི་གཉིས་གསུམ་ཅིག་འབྱུང་མ་ཆོག་པའི་རྒྱུ་མཚན་གང་ཡང་མི་འདུག་ག་དེ་ནས་ཡིན་དུས་དེའི་རྒྱུ་མཚན་བརྟེན་ནས་ཡང་ཅིག་བདེ་གཤེགས་སྙིང་པོ་སྨྲ་བའི་གྲུབ་མཐའ་ཟེར་ཡ་དེ་འདྲ་ཅིག་གི་ཡང་ག་རེ་ཞུ་གྲུབ་མཐའ་རུ་ཅིག་ང་ཚོས་ཁས་ལེན་བྱས་པ་ཡིན་ནའི་དེ་མ་འགྲིག་པ་ཡོད་ས་མ་རེད། གཅིག་བྱས་ན་ང་ཚོ་ལ་ཅིག་ད་ལྟ་དབུ་མ་གཞན་སྟོང་རང་སྟོང་བྱས་ཅིག་ཞེ་པོ་ཅིག་གི་དེ་ནི་རྩོད་པ་བྱས་མ་དགོས་པ་རེད་པ། དབུ་མ་པ་དེ་ལ་ཡང་ཨུ་ཚུགས་བརྒྱབ་བྱས་དེ་ལ་ཡང་དེ་དབུ་མ་པའི་དེ་ནང་ཁྱུ་དེ་ལ་ཚུད་ཀྱི་འདུག་མི་འདུག་དེ་ཨུ་ཚུགས་རྒྱག་མ་དགོས་པ་བྱས། སོ་སོ་གྲུབ་མཐའ་དེ་བདེ་གཤེགས་སྙིང་པོ་སྨྲ་བའི་གྲུབ་མཐའ་ཡིན་ཅིག་ལབ་བཞག་ན། དེ་ཡག་པོ་ཞིག་མེད་འགྲོ་བསམ་པ་རེད་འདུག་མ་གཞི་དེའི་སྐོར་རྒྱས་པ་རྗེས་ལ་ཡང་རྒྱུད་བླ་མ་བཤད་པའི་སྐབས་ལ་ཡང་ཞུ་ཡ་ཡིན། ད་མདོར་ན་གཞན་སྟོང་གི་ལྟ་བ་འདི་ཇོ་ནང་ཙམ་དུ་མ་ཟད་པའི་གི་ས་སྐྱའི་ནང་ལོགས་ལ་ཡིན་ན་ཡང་གཞན་སྟོང་གི་ལྟ་བ་བཞེས་མཁན་ཡོད་རེད། བཀའ་བརྒྱུད་ནང་ལོགས་ལ་ཡིན་པ་ན་གཞན་སྟོང་ལྟ་བ་བཞེས་མཁན་ཡོད་རེད། རྙིང་མའི་ནང་ལོགས་ལ་ཡིན་པ་ན་གཞན་སྟོང་ལྟ་བ་བཞེས་མཁན་ཡོད་རེད། ལྷག་པར་དུ་བཀའ་རྙིང་གཉིས་ཀྱི་ནང་ལོགས་ལ་གཞན་སྟོང་གི་ལྟ་བ་བཞེས་མཁན་མང་པོ་ཞིག་ཡོད་རེད། ཕལ་ཆེར་དེ་བཀའ་རྙིང་གཉིས་ཀྱི་ཅིག་མཁས་གྲུབ་མང་པོ་ཅིག་གཞན་སྟོང་གི་ལྟ་བ་བཞེས་གནང་འདུག་བ། ད་དགེ་ལྡན་པའི་ནང་ལོགས་ལ་ཡང་ཅིག་ཕྱིས་སུ་བྲག་དཀར་འདྲ་བ་ཅིག་བྲག་དཀར་གྱིས་ཡང་ཅིག་གཞན་སྟོང་སྐོར་དེ་འདྲ་གསུངས་བཞག་པ་དེ་འདྲ་འདུག་བ། གཞན་སྟོང་ལ་ཡང་རྒྱབ་སྐྱོར་གནང་བྱས་ཡང་དེ་ལ་ཡང་ཅིག་ཡག་པོ་གསུངས་བཞག་པ་དེ་འདྲ་ཡོད་རེད། མ་གཏོགས་ད་ཡང་ཅིག་གཞན་སྟོང་ལྟ་བ་བཞེས་མཁན་འདི་རེད་ཅིག་མཛུབ་བཙུགས་ཆོག་ན་ངས་ཡང་དམིགས་བསལ་མཚན་གཞི་འདི་འདྲ་ཅིག་རེད་ཅེས་ངོས་འཛིན་ཞུ་ཐུབ་མི་འདུག་དེ་འདྲ་ཡིན་དུས་ཙང་ནས་གཞན་སྟོང་གི་ལྟ་བ་དེ་ཨ་ནི་བོད་ཀྱི་ཆོས་བརྒྱུད་ཕལ་ཆེར་ཆོས་བརྒྱུད་བཞི་ཀ་ལོག་ནང་ད་དེང་སང་ཡོངས་སུ་གྲགས་པའི་ད་ཆོས་བརྒྱུད་བཞི་ཀ་ལོག་ནང་ལོགས་ལ་ཡ། ད་ཆོས་བརྒྱུད་བཞི་ཡོངས་སུ་གྲགས་པའི་ཆོས་བརྒྱུད་བཞི་ད་ཇོ་ནང་བརྩིས་པ་ཡིན་ན་ཆོས་བརྒྱུད་ལྔ་བྱས་ད་གང་ལྟར་དེའི་ནང་ལོགས་ལ་ཨ་ནི་དར་རྒྱས་བྱུང་ཡོད་རེད། ད་དེ་དར་རྒྱས་བྱུང་བ་དེ་གིས་སེམས་ཙམ་པའི་གྲུབ་མཐའ་དར་རྒྱས་ཡོང་ཡག་ལ་ཕན་ཐོགས་བྱུང་ཡོད་རེད་པས། ཕན་ཐོགས་ཞེ་དྲག་བྱུང་ཡོད་རེད། ད་དངོས་གནས་བྱས་ན་ཁོང་གིས་བཤད་ཡག་དེ་སེམས་ཙམ་པའི་གཞུང་བཤད་དེ་ཡོད། ད་སེམས་ཙམ་པའི་ཡོངས་གྲགས་ཀྱི་སེམས་ཙམ་པའི་ཅིག་གཞུང་ཅིག་བྱམས་ཆོས་དང་དེ་གི་དེ་ཚང་མ་ལ་ཅིག་བཤད་རྒྱུ་དེ་གཅིག་པ་བཤད་དེ་ཡོད། ཡིན་ན་དེ་གིས་སེམས་ཙམ་པའི་གྲུབ་མཐའ་དངོས་དར་ཡག་ལ་ཕན་ཐོགས་བྱུང་ཡོད་རེད་ཟེར་ན་ཕན་ཐོགས་བྱུང་ཡོད་མ་རེད། ག་རེ་ཟེར་ན་ཁོང་སེམས་ཙམ་པའི་གྲུབ་མཐའ་མ་ཡིན་གསུངས་དེ་ག་རེ། ཡིན་ན་ཡང་ག་རེ་ཕན་ཐོགས་ཡོད་རེད། སེམས་ཙམ་པའི་གཞུང་གཙོ་བོ་བྱམས་ཆོས་རེད། ད་ནང་བཞིན་གྱི་སློབ་དཔོན་ཐོགས་མེད་དང་དབྱིག་གཉེན་གྱིས་མཛད་བཞག་པའི་གི་ཨ་ནི་གསུང་རྩོམ་འདི་གི་དེ་དར་རྒྱས་ཡོང་བ་དང་དེ་ཚོ་ལ་ཡང་འཆད་ཉན་ཡོང་བ་ལ་ཕན་ཐོགས་ཆེན་པོ་བྱུང་། འོ་དེ་འདྲ་ཡིན་པའི་འདིའི་རྒྱུ་མཚན་བརྟེན་ནས་གཞན་སྟོང་དང་སེམས་ཙམ་པའི་འགྲེལ་པ་ཞུ་དགོས་པའི་རྒྱུ་མཚན་དེ་དེར་གདའ། ད་དེ་གཉིས་པོར་འགྲེལ་པ་དེ་ཁྱད་མཚར་ཞིག་འདུག་བ། ད་གཞན་སྟོང་དེ་སེམས་ཙམ་པ་རེད་ལབ་ན་ནི་དེ་འགྲིག་གི་ཡོད་མ་རེད། ཁོ་སེམས་ཙམ་པ་དེ་མ་ཡིན་གསུང་གི་ཡོད་རེད་ལ། ཁོ་དེ་སེམས་ཙམ་པའི་བཞེད་སྟངས་ཏོག་ཙམ་མི་འདྲ་ཆགས་ཏེ། ཡང་དེ་གི་ཁུངས་བཅོལ་སའི་གི་གཞུང་དེ་ཚོ་ནི་སེམས་ཙམ་པའི་ཁུངས་བཅོལ་སའི་གཞུང་དེ་གཅིག་པ་གཅིག་རྐྱང་རེད་བ། དེ་མདོ་དང་བསྟན་བཅོས་དེ་འདྲ་ཡིན་དུས་དེ་གཉིས་ཀྱི་འགྲེལ་པ་དེ་དཔེ་ངོ་མཚར་ཆེན་པོ་རེ་ཞིག་རེད་འདུག་བ། ད་ཕལ་ཆེར་འདི་འདྲ་ཅིག་ཕལ་ཆེར་བོད་ལ་མ་གཏོགས་ཡོད་ས་མ་རེད་བསམ་བསམ་རེ་ཞིག་འདུག་དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ནི་ད་གཞན་སྟོང་དང་སེམས་ཙམ་པའི་འགྲེལ་པ་ཟེར་ཡ་དེ་གལ་ཆེན་པོ་ཞིག་འདུག་བསམ་བྱས་དེ་སྡེ་ཚན་ཞིག་དབྱེ་བ་ཕྱེ་བྱས་འདུག་ཞུས་པ་ཡིན། ད་དེ་ནས་སང་ཉིན་ད་བོད་ལ་སེམས་ཙམ་ལྟ་ཚུལ་དེ་ཏོག་ཙམ་མཇུག་ཅིག་བསྡུ་ན་མ་གཏོགས་ཅིག་གི་གཞན་དག་དེ་ཞུ་ཐུབ་ས་མ་རེད་པ། ད་སང་ཉིན་ག་རེ་ཞུ་ཡ་ཡིན་ཟེར་ན་སང་ཉིན་དེ་ལ་ཡ་ནི། ད་བོད་ཀྱི་ནང་ལོགས་ལ་སེམས་ཙམ་པའི་ཤུགས་རྐྱེན་ག་འདྲས་ཐེབས་སྟངས་རེད་པ། ལྟ་བ་གཅིག་པུའི་ཐོག་ནས་མ་ཡིན་པའི་སྤྱོད་པ་ཉམས་ལེན་གྱི་ཐོག་ནས་ཤུགས་རྐྱེན་ཐེབས་སྟངས། ད་ནང་བཞིན་དམིགས་བསལ་དུ་བོད་ཀྱི་ད་དེང་སང་ཡོངས་སུ་གྲགས་པའི་ཆོས་བརྒྱུད་ཆེན་པོ་བཞིའི་ནང་ལོགས་ལ་ཡ་ཨ་ནི་ག་རེ་ཞུ་རེད། བྱམས་ཆོས་གཙོ་བོར་གྱུར་པའི་གི་གཞུང་དེ་ཚོའི་ཤུགས་རྐྱེན་ཐེབས་སྟངས། ད་དེ་ཚོའི་སྐོར་ཏོག་ཙམ་ཞུ་དགོས་བསམ་དྲན་སོང་། ད་དེའི་གི་ཁྲོད་ནས་མར་ད་མུ་མཐུད་ནས་ཁ་སང་ཞུས་པ་ནང་བཞིན། དེང་སང་རྒྱལ་སྤྱིའི་ཞིབ་འཇུག་པ་དེ་ཚོའི་གི་བསམ་ཚུལ་དང་བྱས་པ་ཡིན་ན། སེམས་ཙམ་པ་དང་གཞན་ག་རེ་ཟེར་དེ་བདེ་གཤེགས་སྙིང་པོ་སྨྲ་བའི་བར་དུ་ལ་ཡང་འབྲེལ་བ་ག་འདྲ་ཡོད་པ། དབུ་མ་པའི་བར་དུ་ལ་འབྲེལ་བ་ག་འདྲ་ཡོད་པ་དེ་རོབ་ཙམ་ཞུས་ན་བསམ་དྲན་སོང་། འོ་ལགས་སོ། ད་དེ་འདྲ་ཞིག་ཡིན། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་ཀུན་མྱུར་སྒྲོལ་ཤོག། ཐེག་མཆོག་དམ་ཆོས་རིན་ཆེན་གཞི་དེ་ལས། བདག་གིས་བསོད་ནམས་མཐའ་ཡས་གང་ཐོབ་དེས་ནི་འགྲོ་ཀུན་ཐེག་མཆོག་དམ་པའི་ཆོས། རིན་ཆེན་དྲི་མ་མེད་པའི་སྣོད་གྱུར་ཅིག། སྲིད་ཞིའི་བག་ཆགས་མ་ལུས་སྦྱོང་བའི་གནས། ཐུབ་པའི་བསྟན་པ་ཡུན་རིང་གནས་པ་དང་། དེ་འཛིན་བྱེད་པའི་སྐྱེས་བུ་དམ་པ་རྣམས། དཔལ་འབྱོར་རྒྱས་ཤིང་ཡུན་རིང་ཞབས་བརྟན་ཤོག། ཇག་མགོན་སྙིང་རྗེའི་རང་གཟུགས་ཀརྨ་པ། ཇག་མགོན་ཕྲིན་ལས་སྤྱི།